ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་ནི་ད་རེས་ཀྱི་ལས་རིམ་འདིའི་ཐོག་ལ་ཡ་ཆེད་མངགས་ནི་དམིགས་བསལ་བོད་མི་མང་གི་ད་སྐུ་ཚབ་མཚོན་པའི་ཐོག་ནས་ད་བཀའ་བློན་ཁྲི་པ་འདེམས་ཐོན་བྱུང་བསྡད་པ་ཌོག་ཊར་བློ་བཟང་སེང་གེ་ལགས་དང་ལྷན་དུ་ཨ་ནི་ཅིག་བཀའ་ཤག་ཕྲ་ཚུགས་ནས་ཉི་མ་100་འཁོར་བའི་དུས་སྐབས་འདི་དང་བསྟུན་བྱས་ཨ་ནི་ཅིག་ད་རིང་ཆེད་མངགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་བཀའ་བློན་ཁྲི་པ་གདན་འདྲེན་ཞུས་བྱས་ཨ་ནི་འདས་པའི་བཀའ་ཤག་གི་ཨ་ནི་མཛད་ཇུས་ཐོག་ལ་ཡ་བཀའ་བསྡུར་ཞུ་ཡས་ཀྱི་ལས་རིམ་ཅིག་ཆགས་བསྡད་ཡོད། དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་བཀའ་བློན་ཁྲི་པ་མཆོག་དངོས་སུ་ད་ཐོག་མར་དུ་ཆིབས་གནང་སྟེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་བྱས། ངས་ད་ལྟ་བཀའ་འདྲི་ཞུ་ཡས་དེ་བཀའ་བློན་ཁྲི་པ་མཆོག་གིས་ད་ཅིག་ཐོག་མར་ནི་བཀའ་བློན་ཁྲི་པའི་གི་འོས་ཐོན་ད་ཅིག་གསལ་བསྒྲགས་བསྐྱངས་ནས་ཟླ་བ་8་ཙམ་དང་ད་ག་ནང་བཞིན་གྱི་དངོས་སུ་དམ་འབུལ་གནང་ནས་ཅིག་ད་ཟླ་བ་4་ཙམ་ཅིག་འགྲོ་གི་ཡོད་རེད། ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཡ་བཀའ་ཤག་ཕྲ་ཚུགས་ནས་ད་ཉི་མ་100་ཏག་ཏག་འཁོར་འགྲོ་གི་འདུག་དེ་འདྲས་ཅིག་གི་མཚམས་དེ་ལ་ཡ་བཀའ་བློན་ཁྲི་པ་མཆོག་གིས་ད་སྣེ་ཁྲིད་པའི་གི་ད་རེས་བཀའ་ཤག་འདིའི་ནང་ལོགས་ལ་ཡ་ད་འདུག་སེ་མ་ཕྱག་ལས་རིམ་པ་འདུག་སེ་མ་བཏང་གནང་བའི་སྐབས་ལ་ཡ་ཅིག་གི་ནུས་པ་ཆེ་ཤོས་ཐོན་ས་འདྲ་པོ་ཅིག་གི་ད་ཐུགས་མྱོང་བའི་ཆ་ནས་ག་རེ་འདྲ་པོ་ཅིག་གཟིགས་གནང་གི་ཡོད་ན་ལགས། ད་གཙོ་བོ་བོད་ནང་ལ་ཛ་དྲག་གི་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་ད་རང་སྲོག་མེ་ལ་ཕུལ་མཁན་12་བྱས། དེ་ནང་ནས་ད་གྲོངས་པ་ད་དྲུག་བདུན་བྱས་ཆགས་བསྡད་ཡོད་དུས་སྒང་ལ་ད་འདི་ཛ་དྲག་གཞི་བཞག་པའི་ཐོག་ནས་ནི་ཁ་སང་སྤྱི་ཡོངས་ནས་རྒྱལ་སྤྱིའི་ཐོག་ལ་འབོད་སྐུལ་ཞུས་པ་རེད། སྤྱི་ཟླ་10་པའི་ཚེས་19་གཟའ་ལྷག་པ་ཉིན་མོ་ཡིན་ནའི་ཡང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་པ་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་འབོད་སྐུལ་ཞུས་པ་ནང་བཞིན་བོད་མི་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་འདི་སྲུང་བརྩི་གནང་བྱས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞེ་དྲག་བཏོན་པ་རེད། འདི་རྗེས་སུ་ང་ཨ་རི་ལ་ཕ་གིར་འགྲོ་བའི་སྐབས་ལ་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་མང་པོ་ཞེ་པོ་ཅིག་མཇལ་བྱས་ཛ་དྲག་གི་གནད་དོན་དེ་ཆ་ཚང་ཞུས། ཞུས་པ་ནང་བཞིན་ཨ་རི་གྲོས་ཚོགས་ཐོག་ནས་རེད། གཞུང་ཐོག་ནས་རེད། དམིགས་བསལ་ཕྱི་འབྲེལ་དྲུང་ཆེ་ལྕམ་ཧི་ལ་རི་ཀླིན་ཊོན་གཙོས་པའི་གི་དེ་སྒང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་གསུངས་ཡོད་རེད། ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་བདུན་ལ་ད་ཉི་མ་11་ནང་སྐོར་ར་བརྒྱབ་བྱས། དེ་དུས་སྐབས་ལ་ཡིན་ནའི་ཡང་ཨ་ནི་ཅིག་ལུང་པ་མང་ཆེ་བ་གི་ཕལ་ཆེར་ཆ་ཚང་འདྲ་བོ་ཅིག་གིས་ནི་བོད་ནང་ཛ་དྲག་གནས་ཚུལ་ཆགས་གདུང་སེམས་མཉམ་སྐྱེད་ཡོད་པ་དང་སེམས་འཚབ་ཡོད་པ་གསལ་པོ་ཆགས་པ་འདིས་ཆབ་སྲིད་ཀྱི་གནད་འགག་ཐོག་ནས་ཨ་ནི་ཁྲལ་ཕྲན་བུ་ཁ་ཚུགས་ཞབས་ཕྱི་ཞུ་ཐུབ་པ་བྱུང་སོང་བསམ་བསམ་འདྲ་བོ་བྱུང་སོང་། ཆ་ཚང་ཕྱོགས་གཅིག་ནས་ཁོ་བཀའ་ཤག་གསར་པ་ཡིན་དུས་སྐབས་ལ་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ལ་ཡིན་པ་ཡིན་ན་ཡང་ཨ་ནི་འགྲོ་བ་དང་འགྲོ་ཐུབ་པ་དང་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་གྱི་རྣམ་པ་སྟོན་ཐུབ་ཡ་འདི་རྒྱ་ནག་ལ་ཡང་བརྡ་ལན་ཅིག་ཡོད་པ་དང་བོད་ནང་ལ་ཡིན་པ་ཡིན་ན་ཡང་ཅིག་གདུང་སེམས་མཉམ་སྐྱེད་ཡོད་པའི་ཕྱར་གྲུ་མཉམ་འདེགས་བྱེད་ཀྱི་ཡོད་པ་གི་རྣམ་པ་ཞིག་སྟོན་ཐུབ་པ་ཅིག་བྱུང་སོང་བསམ་བསམ་འདྲ་བོ་བྱུང་སོང་ལགས། ལགས་ལགས་སོ། ད་བཀའ་བློན་ཁྲི་པ་མཆོག་གིས་དེ་སྔ་ཅིག་གི་འོས་བསྡུའི་དྲིལ་བསྒྲགས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ད་ལྟ་གྲུབ་གཙོ་བོ་གསུམ་གྱི་ཐོག་ལ་ཡ་ནི་ཡོངས་གྲགས་བྱས་ཤིང་། ད་དེང་སང་ནི་ད་ཅིག་གི་བོད་པའི་སྤྱི་ཚོགས་ནང་གི་བྱིས་པ་ཡན་ཆད་ཀྱི་ཆ་ཚང་ལ་ནི་མཛུབ་མོའི་སྒང་ལ་ཡ་ད་སྐྱོར་ཐུབ་ཡ་གི་དེ་འདྲས་ཅིག་གི་ད་ཡོངས་སུ་གྲགས་པ་ཆགས་བསྡད་ཡོད་རེད། བཀའ་བློན་ཁྲི་པ་མཆོག་གིས་དཔེར་ན་ཆིག་སྒྲིལ་དང་རང་ཁ་རང་གསོ་དང་ཡང་ཅིག་གསར་གཏོད་ཀྱི་རང་བཞིན་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་མང་པོ་ཅིག་གིས་ད་ལྟ་མི་མང་ནང་ལོགས་ལ་ཡ་འདུག་གླེང་མོལ་འགྲོ་བསྡད་སྟངས་དེ་ལ་ཡ་བལྟས་པའི་སྐབས་ལ་ཡ་ད་རེས་ནི་ཉི་མ་100་འདིའི་རིང་ལ་ཡ་བཀའ་བློན་ཁྲི་པ་མཆོག་ཅིག་སྤྱི་བཏང་ནས་ད་གཞིས་ཆགས་ཁག་དང་ཡང་ཅིག་བོད་པའི་གི་བདེ་སྡུག་རེད། ཤེས་ཡོན་རེད། དེ་གའི་ཐོག་ལ་ཡ་དོ་ཁུར་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་གཙོ་བོ་གཙོ་བོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞིག་ད་ལྟ་གོང་དུ་བཀའ་གནང་བ་ནང་བཞིན་ཨ་ནི་སྐོར་སྐྱོད་མང་པོ་ཅིག་ཕེབས་ཡོད་རེད། དེ་འདྲའི་གི་ད་མཛད་པ་སྤྱི་བཏང་རླབས་ཆེན་པོ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་ཕྱོགས་གཞན་པ་ཅིག་ནས་ཡང་ཅིག་གི་མི་མང་གི་ནང་ལོགས་ཀྱི་ད་ཚོར་བ་དེ་གཞི་ལ་འཛིན་པ་ཡིན་ན། ཨ་ནི་ཅིག་གི་གསར་གཏོད་ཀྱི་ནང་ལོགས་ལ་དཔེར་ན་ད་འོག་ནས་ཡར་བརྩིས་གནང་བ་ཡིན་ན་གསར་གཏོད་ཀྱི་ནང་ལོགས་ལ་ཡ་ཅིག་སྤྱི་བཏང་གི་འཆར་གཞི་མང་པོ་ཞིག་བྲིས་གནང་ཡོད་རེད་དེ། ད་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་ཡ་མང་པོ་ཅིག་གིས་མ་བ་ལ་ཡང་ཅིག་གི་བཀའ་ཤག་ངོས་ནས་ད་ལྟ་དུས་ཚོད་ཞེ་དྲག་ཅིག་བཏང་གནང་ཡག་གི་གོ་སྐབས་བྱུང་མེད་པའི་གི་རྣམ་པ་འདྲ་པོ་ཅིག་ཚོར་བ་དེ་འདྲ་ཞིག་ཡོང་གི་འདུག་འདི་ཐོག་ལ་ཡ་བཀའ་ཤག་ད་ལྟ་ད་ལྟའི་ཆ་ལ་ཡ་ཅིག་གི་བཞེངས་ཕྱོགས་འདྲ་པོ་ག་འདྲ་འདྲ་ཞིག་འཛིན་གནང་ཡོད་ན། འདི་ཐུགས་ཁག་ཡོད་མ་རེད་བསམ་འདུག་གང་ཡིན་ཟེར་ན། ད་ལྟ་ད་བཀའ་ཤག་སྐབས་14་པ་ད་ནི་ད་ཡིན་སྔོན་ལ་གསུངས་པ་ནང་བཞིན་རེད། ད་ཉི་མ་100་འཁོར་ཡོང་གི་ཡོད་རེད། གཅིག་ནས་ཨ་ནི་གཞིས་ཆགས་ཁག་འགྲོ་བ་ལ་ང་ཚོའི་གཞིས་ཆགས་ཀྱི་འགྲོ་སྟངས་ལ་ཅིག་སུད་ཚོང་རྒྱག་མཁན། ད་དགུན་ཁ་སུད་ཚོང་མང་པོ་ཞིག་རྒྱག་གི་ཡོད་དུས་སྒང་ལ་གཞིས་ཆགས་ད་ལྟ་མི་འབོར་ད་ཉུང་བའི་སྐབས་ལ་རེད་བ། དེ་ཡིན་དུས་སྒང་ལ་ད་མི་འབོར་ཆེ་བའི་སྐབས་ལ་ འཆར་གཞི་ནང་ལ་ད་ཕལ་ཆེར་སྤྱི་ཟླ་3་པ་གི་གྲོས་ཚོགས་ཚར་བའི་གཞུག་གུ་ལ་དེ་ནས་གཞིས་ཆགས་ཁག་ལ་ང་ཚོ་བཅར་བ་ཡིན་པ་ཡིན་ན། ཨ་ནི་ཅིག་མི་འབོར་མང་བ་འཛོམས་པའི་སྐབས་ལ་བཅར་བ་ཡིན་ན། ང་ཚོའི་གི་འཆར་གཞི་ག་རེ་ཡོད་མེད། ལས་གཞི་ག་རེ་ག་རེ་སྤེལ་ཡས་ཡོད་རེད་བ། ང་ཚོའི་གི་བང་སྒྲིག་ཡོད་མེད་འདི་གའི་ཚང་མ་མི་མང་འཛོམས་པའི་སྐབས་ལ་གསལ་བཤད་ག་ཚོད་རེད་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་བྱས། ད་ལྟའི་གཞིས་ཆགས་ཁག་ལ་འགྲོ་ཡ་འདི་གའི་ད་སྤྱི་ཟླ་4་པའི་རྗེས་ལ་ད་འཆར་གཞི་བསྒྲིགས་ཤག་ལགས་འོང་། ལགས་སེ། ད་ད་ལྟ་སྤྱི་བཏང་ནས་ད་ད་གིན་གོང་དུ་བཀའ་གནང་བ་ནང་བཞིན་རེད། ཕྱི་འབྲེལ་གྱི་ཐོག་ལ་ཡང་ད་མང་ཆེ་ཅིག་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་ཛ་དྲག་གི་གནས་སྟངས་ལ་གཞིགས་པའི་འདུག་གནང་བ་ཡིན་ཞེས་གསུངས་པ་རེད། ད་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་ཡང་ཅིག་གི་མང་པོ་ཅིག་གིས་གསུང་ཡ་ལ། བཀའ་ཤག་སྐབས་སྔ་མའི་གི་ད་སོ་ནམ་འདེབས་ལས་ཐོག་ལ་ཡང་བཞེངས་ཕྱོགས་ཅིག་འཛིན་གནང་བ་དེའི་ཐོག་ལ་ཡང་བཀའ་ཤག་གི་ད་ལྟའི་བཀའ་ཤག་གསར་པའི་གི་ངོས་ནས་ཡིན་ན་ཡང་། ད་ཅིག་གི་ཁག་ཅིག་གིས་གསུང་ཡ་ལ་ཡ། ཨ་ནི་དེ་ཙམ་གྱི་ལམ་ལྷོང་ལྡན་པ་ཅིག་སྲོལ་རྒྱུན་གྱི་སྔོན་མ་སོ་ནམ་འདེབས་ལས་འདི་མེད་པ་ཅིག་ལ་ཡ་བཀའ་ཤག་གིས་འདི་ཐོག་ལ་ཡ་ག་འདྲས་ཅིག་གི་དགོངས་པ་བཞེས་ཀྱི་ཡོད་ན་བསམ་པའི་གི་ཡང་ཅིག་གི་ཐུགས་དོགས་གནང་མཁན་དང་། ཡང་ཅིག་ཁོ་རང་ཚོའི་གི་ཐེ་ཚོམ་སྐྱེ་གནང་མཁན་དེ་འདྲ་མང་པོ་ཡོང་གི་ཡོད་ས་རེད། འདིའི་ཐོག་ལ་ཡ་བཀའ་ཤག་གིས་ཡང་བཞེངས་ཕྱོགས་འདྲ་པོ་དེ་ག་རེ་གཟིགས་གནང་གི་ཡོད་ན་ལགས། ད་སྤྱིར་བཏང་གྲོས་བསྡུར་བྱས་དང་བྱེད་བཞིན་པ་རེད། ཨ་རིའི་གཞུང་ཐོག་ནས་དངུལ་འབོར་ཆེན་པོ་ཅིག་ང་ཚོ་ལ་འབྱོར་བསྡད་ཡོད་རེད། འདི་ག་འདྲས་བེད་སྤྱོད་གཏང་གི་ཡིན་པས་བྱས་རྗེས་འདི་ཡང་ཚོགས་པ་གཅིག་ལ་དངུལ་དེ་འབྱོར་བསྡད་ཡོད་རེད། ད་ལག་ལེན་བསྟར་ཡ་དང་བེད་སྤྱོད་ག་འདྲས་གཏང་གི་ཡོད་མེད་འདི་ང་ཚོའི་བཀའ་ཤག་དང་གྲོས་བསྡུར་བྱས་དང་བྱེད་བཞིན་པ་ལས་གཞི་སྤེལ་དང་སྤེལ་བཞིན་པ་ཡིན། འདི་ནང་ལ་སྲོལ་རྒྱུན་ཞིང་ལས་གཙོས་པའི་གཞིས་ཆགས་སྲ་བརྟན་ཡོང་ཡ་དང་ནང་བཞིན་ཨ་ནི་ལས་མེད་གཞོན་སྐྱེས་ལས་མེད་ཚོ་ལ་ནི་ག་ཟེར་དགོས་རེད། ལས་ཀ་གནང་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་རེད་བ། དེ་གའི་ཚང་མ་སྒང་ལ་བང་བསྒྲིགས་ཏེ་བྲིས་བཞིན་པ་ཡིན། སྲོལ་རྒྱུན་ཞིང་ལས་ཐོག་ནས་ཡིན་པ་ཡིན་ན་ད་ལྟའི་ཆ་ལ་ང་ཚོས་བསམ་བློ་ག་རེ་གཏང་དགོས་རེད་ཟེར་ན། གཞི་རྩའི་སྲོལ་རྒྱུན་ཞིང་ལས་གནང་བཞིན་པ། གནང་འདོད་ཡོད་མཁན་ཡོད་པ་ཡིན་ན་དེ་གའི་ལ་གང་ཐུབ་ཅི་ཐུབ་ང་ཚོས་མཐུན་འགྱུར་གནང་དགོས་ཀྱི་རེད། ད་ག་ནང་བཞིན་གཞིས་ཆགས་སྲ་བརྟན་ཡོང་ཡག་ལ་ལས་གཞི་གཞན་དག་ག་རེ་སྤེལ་ཡོད་རེད། དེ་འདྲའི་འཆར་གཞི་འགའ་ཤས་ཤིག་འགྲོ་བསྡད་ཡོད་རེད། འདི་ཕལ་ཆེར་ཟླ་བ་གསུམ་བཞི་ནང་ལ་ཁ་གསལ་པོ་ཞེ་དྲག་ཆགས་ཀྱི་རེད་བསམ། ད་དངུལ་འདི་མར་ཕབ་དགོས་ཀྱི་རེད་བ། དངུལ་འདི་ཕབ་ཅིག་ད་ཌོ་ལར་ས་ཡ་1་ད་ག་བ་ག་བ་ག་བ་བཏང་དགོས་ཡོད་མེད། ད་འདི་ལས་ལྷག་ཙམ་ཡོད་ཡོད་རེད། འདི་ནས་ཡང་སུད་ཚོང་ལ་ཕན་པའི་ག་རེ་བྱས་ཡོད་རེད། ད་ནི་གཞོན་སྐྱེས་ཚོ་ལ་ཕན་པའི་གི་ཨ་ནི་ཡང་ཁོ་ཀམ་པུ་ཊར་གཙོས་པའི་གི་ཡོད་རེད་བ། ཨ་ནི་ཡང་ལག་ཤེས་ག་རེ་བསླབ་ཡ་ཡོད་རེད། འདི་གའི་ཚང་མ་ད་ལྟ་ང་ཚོ་འཆར་གཞི་བཀོད་དང་བཀོད་བཞིན་པ་ཡིན། བཀོད་ཡོང་དུས་སྐབས་ལ་ད་རིམ་པས་མ་གཞི་ད་ཚོགས་པ་འདིར་གྲོས་བསྡུར་བྱས་ནས་གནང་དགོས་ཀྱི་ཡོད་དུས་རིམ་པས་གསལ་པོ་ཐོན་ཡོང་གི་རེད་བསམ་འདུག་དུས་ད་ལྟ་ཡིན་ནའི་དངུལ་འབོར་ད་ཅིག་ག་ལ་གང་འཚམ་ཅིག་སླེབས་བསྡད་ཡོད་རེད། འདི་བེད་སྤྱོད་གཏང་དགོས་ཀྱི་རེད། ཨ་ནི་འདི་སྒང་ལ་ཡིན་ནའི་ད་ཐབས་ཤེས་གཞན་དག་མུ་མཐུད་ནས་བྱེད་དགོས་ཀྱི་རེད་བ། གཞིས་ཆགས་སྲ་བརྟན་ཡོང་ཡ་དང་ལམ་སྲོལ་རྒྱུན་ཞིང་ལས་ཡིན་པ་ཡིན་ནའི་ཡང་། ད་ལྟ་སྔོན་མ་ཡང་ད་ཅིག་གི་བཀའ་བློན་ཁྲི་པ་མཆོག་གིས་གསལ་བསྒྲགས་ནང་ལོགས་ལ་རེད། ད་ཅིག་དྲིལ་བསྒྲགས་ནང་ལོགས་ལ་ཡ་སྦེལ་ཀོབ་དཔེ་མཚོན་ལ་ཡ་སྦྱར་གནང་བྱས། ད་ཅིག་མ་གི་ལ་ཡ་གཞོན་སྐྱེས་མང་པོ་ཅིག་སྦེང་ལོར་གྱིས་གཙོས་པའི་གྲོང་ཁྱེར་ཁག་ནང་ལ་ཕེབས་ཀྱི་འདུག་གསུངས་བྱས་དཔེ་མཚོན་གྱི་ཚུལ་དུ་འདུག་བཀའ་གནང་ཡོད་རེད། འདི་གས་དེ་ནི་ཅིག་BPO་ནང་ལོགས་ལ་ཕྱག་ལས་གནང་བཞུགས་པ། ད་ཅིག་གི་ཁ་པར་བརྒྱུད་ནས་དཀའ་ལས་ཕྱག་ལས་གནང་མཁན་འདི་གས་དེ་ཚུར་སྦེལ་ཀོབ་ནང་ལོགས་ལ་ཡ་དེ་འདྲའི་གི་ལས་གཞི་དེ་འདྲའི་སྐོར་ལ་ཅིག་བཀའ་གནང་ཡོད་རེད། དེ་འདྲའི་འདྲ་བོའི་གི་ཡ་ལས་གཞི་དེ་འདྲའི་འཆར་གཞི་ནང་ལོགས་ད་ལྟ་སྤྱི་བཏང་ད་ལས་འཆར་བང་སྒྲིག་གནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་དེ་འདྲའི་ཅིག་འཆར་གཞི་འདྲ་བོ་ག་རེ་ག་རེ་འདྲ་བོ་དེ་འདྲའི་ཡོད་གནང་པ་ཡིན་ན་སྤོབས། རེད། ད་BPO་གཙོས་པའི་ཨ་ནི་གཞོན་སྐྱེས་ལ་ཕན་པའི་གི་ལག་ཤེས་ཡིན་ནའི་རེད། ཨ་ནི་ཁོ་དམིགས་བསལ་སྦྱོང་བརྡར་ག་རེ་སྤྲོད་དགོས་འདི་གས་ད་ལྟ་ལས་གཞི་སྤེལ་དང་སྤེལ་བཞིན་པ་ཡིན། ཨ་ནི་ད་ལྟ་ད་ཁོ་ང་ཡང་ནམ་རྒྱུན་ངའི་གོམས་གཤིས་ལ་འཆར་གཞི་ཅིག་ཡོད་རེད་བ། ཞེ་པོ་ཅིག་ཡོད་ཤག་པ་འདི་དངོས་ནས་ཞེ་པོ་བཤད་ན་ངས་ཆོས་ཐུབ་ཀྱི་མི་འདུག་ད་ལག་ལེན་བསྟར་ཡ་གལ་ཆེ་གི་རེད་བ། ད་འདི་ལག་ལེན་བསྟར་ཡ་ཆེད་དུ་འཆར་གཞི་འདི་གའི་ཚང་མ་བང་སྒྲིག་བསྡད་བསྡད་ཡོད་རེད། འདི་ཡོང་དུས་སྐབས་ལ་BPO་གཙོས་པའི་བཀའ་མོལ་གནང་མཁན་ད་ག་ནང་བཞིན་མ་རྩ་བླུག་གི་ཡིན་ཟེར་མཁན། དེ་ད་ག་ནང་བཞིན་ས་ཆ་ཡན་ཆད་འཚོལ་མཁན། ཡན་ཆད་ང་ཚོའི་བཀའ་མོལ་དེ་འདྲ་བྱུང་བསྡད་ཡོད་ད་ལྟ། ད་ཡིན་ནའི་ད་དངོས་སུ་བབས་དགོས་ཀྱི་རེད་བ། མ་བབས་བར་དུ་ཨ་ནི་ཡང་ང་དེ་འདྲའི་བཀའ་མོལ་བྱུང་སོང་། དངུལ་དེ་འདྲའི་ཡོང་ས་རེད། ཁ་ས་ཀམ་པུ་ཊར་དེ་འདྲའི་རག་ས་རེད། ད་ལྟ་བཀའ་མོལ་མང་པོ་ད་ལྟ་འཆར་གཞི་རང་རེད། ཡིན་ནའི་ད་སྙིང་དོན་ཞུ་ཡ་ལ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། BPO་གཙོས་པའི་གི་ལས་གཞི་གཞན་དག་རེད་འདྲ། ཨ་ནི་དེ་ལག་ལེན་བསྟར་ཡ་གཏན་དུ་བརྟན་པོ་རུ་བྱུང་བ་ཡིན་པ་ཡིན་ན་དེ་དུས་སྐོར་ལ་གསལ་བཤད་བྱས་ས་གནས་ག་བ་ག་བ་ཡིན་འགྲེམས་སྤེལ་ཞུས་ཆོག་པ་ཞིག་ནས་BPO་དེ་ང་ཚོས་སྔོན་མ་ཞུས་པ་ནང་བཞིན་འཆར་གཞི་ནང་ལ་ཡོད་པ་ནང་བཞིན་འབད་བརྩོན་གནང་དང་གནང་བཞིན་པ་ཡིན་ཞེས་ཞུ་ཡིན། གཞིས་ཆགས་སྲ་བརྟན་ནང་ལོགས་ལ་ད་གཞོན་སྐྱེས་མང་པོ་ཅིག་དཀའ་ངལ་ད་ལྟ་གོང་དུ་གསུངས་སོང་། ཁོ་རང་ཚོས་ཀྱིས་ད་འདི་གལ་སྲིད་ད་ལྟ་བཀའ་ཤག་གསར་པའི་གི་སྲིད་བྱུས་འདི་ངང་སྒུག་གནང་ནས་བཞུགས་མཁན་དེ་འདྲ་ཡོད་པའི་དབང་དུ་བཏང་པ་ཡིན་ན། ཁོ་རང་ཚོ་འདི་དུས་ཚོད་འདི་ག་དུས་ཙམ་ཞིག་མཁྱེན་གྱི་རེད་དགོངས་ཀྱི་ཡོད་ན་ལགས། དུས་ཚོད་འདྲ་པོ་ཅིག་དེ་གཙོ་བོ་ད་གཞན་བསྟུན་དགོས་ཀྱི་རེད་བ། ཕར་ཕྱོགས་ནས་མ་རྩ་བླུག་མཁན་སུ་ཡིན་མིན་དེ་གཞན་བསྟུན་དགོས་ཀྱི་རེད་བ། ད་ནི་གཞན་ད་ང་ཚོ་ཨ་རི་གཞུང་ནས་དངུལ་རག་ཡས་ཅིག་ཡོད་རེད་བ། དེའི་ཐོག་ནས་ད་ལྟ་ད་ཕལ་ཆེར་ཟླ་བ་3-4་ནང་གཏན་འཁེལ་འགྲོ་གི་རེད་བསམ་གྱི་འདུག་ད་ང་ཚོ་འཆར་གཞི་ལ་ད་ལྟ་སྤྱི་ཟླ་4་པ་རྗེས་སུ་ང་ཚོ་གཞིས་ཆགས་ཁག་ལ་འགྲོ་བའི་སྐབས་ལ་ཕལ་ཆེར་འཆར་གཞི་ག་རེ་ག་རེ་ཡིན་པ་གསལ་པོ་ཤེས་ཐུབ་པ་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་ཡོད། ལགས་ལགས་སོ། དེ་ནས་བཀའ་བློན་ཁྲི་པ་ཌོག་ཊར་བློ་བཟང་སེང་གེ་ལགས་ལ་ངས་ད་ལྟ་འདི་ཞིག་བཀའ་འདྲི་ཞུ་གི། དཔེར་ན་ཁ་སང་ནས་ད་ད་ལྟ་བཀའ་ཤག་གསར་པའི་གི་མཛད་བྱུས་ནང་ལོགས་ལ་ཡང་འདི་འདྲའི་རྟོགས་པ་ཅིག་ང་ཚོས་གོ་བསྡད་ཡ་ལ་ཡ། ཕྱི་རྒྱལ་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་། རྒྱ་གར་ནང་ཡོད་པའི་གཞིས་ཆགས་ཁག་བར་དུ་ལ་ཡ་སྒོ་ཁྲལ་གྱི་ད་ཅིག་མཐུན་འགྱུར་རོགས་རམ་གནང་ཡག་གི་མཚོན་པའི་འདི་འདྲའི་གི་དགོངས་པ་ཅིག་བཞེས་གནང་གི་ཡོད་ས་རེད། ད་འདི་སྤྱི་བཏང་ནས་མ་གཞི་ཁ་སང་དམ་འབུལ་གྱི་གསུང་བཤད་ནང་ལོགས་ལ་ཡང་གསལ་པོ་ཞེ་པོ་ཅིག་བཀའ་གནང་ཤག་ད་འདི་ད་ལྟ་རེ་བ་འདྲ་པོ་ཅིག་གི་དགོངས་པ་འདྲ་པོ་འདི་ག་པར་འདྲ་པོ་ཅིག་ལ་སླེབས་ཡོད་རེད་དགོངས་ཀྱི་ཡོད་ན་ལགས། ཁ་སང་ང་ཡུ་རོབ་རྒྱལ་ཁབ་བདུན་ལ་སྐོར་ར་བརྒྱབ་དུས་སྐབས་ལ་ས་གནས་སྤྱི་མཐུན་ཚོགས་པ་འདི་གའི་གི་ཅིག་མི་མང་ཅིག་བཤད་རོགས་བྱེད་བྱས་བྱས་བཀའ་ཕེབས་སོང་། ཕེབས་པ་གཞིར་བཟུང་ང་གང་ཐུབ་ཅི་ཐུབ་ཞུས་པ་ཡིན། ཞུས་པའི་སྐབས་ས་ཆ་འགའ་ཤས་ཤིག་ངས་འདི་ཞུས་པ་ཡིན། མ་འོངས་པ་ལ་ནི་ང་འདིར་ཡོང་བྱས་ཨ་ནི་ཁྱེད་རང་ཚོ་ལ་འདི་འཆར་གཞི་དེ་འདྲ་ཡོད་པ་ཞུ་གི་རེད། ད་དཔེར་ན་ཆ་བཞག་པ་ཡིན་ན་སྤྱི་མཐུན་ཚོགས་པ་གཅིག་དང་གཞིས་ཆགས་གཅིག་སྒྲིག་ཡག་ད་ནི་ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ད་ཕྱི་རྒྱལ་ཁག་ལ་ཡོད་པའི་བོད་མི་ཚོ་གི་གནས་སྟངས་འདི་དཔལ་འབྱོར་ཐོག་ནས་ཁྲ་ལ་ཕྲན་བུ་ཡག་ག་ཡིན་དུས་སྐབས་ལ་ཨ་ནི་འབད་བརྩོན་བྱེད་ཡག་ལ་རྒྱ་གར་ལ་ཡོད་པའི་སྤུན་ཀྱག་གཅིག་དང་བོད་ནང་ལ་ཡོད་པའི་སྤུན་ཀྱག་གཅིག་ལ་སློབ་སྦྱོང་མཐར་ཕྱིན་པ་གནང་ཁྱད་ལས་པ་བཟོ་ཐུབ་ཡག་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་འདི་དང་གཙོས་པའི་གི་ད་ཨ་ནི་ལས་གཞི་གཞན་དག་ང་ཚོའི་ཁུངས་ཡོང་གི་ཡིན། འདི་ཞུ་གི་ཡིན་ཞེས་ཞུས་པ་ཡིན། ད་ངས་ཁ་སང་ཡུ་རོབ་རྒྱལ་ཁབ་འགའ་ཤས་ཤིག་ལ། ད་ལན་ང་ཕྱི་ཟླ་2་པ་ནང་ད་ལོ་གསར་གཡས་གཡོན་སྡེ་བ་ལ་ཨ་རི་སླེབས་ཡ་འདྲ་པོ་ཅིག་ཡོད། དེ་དུས་སྐབས་ཅིག་ཕྱིན་ན་ཡང་སྤྱི་མཐུན་ཚོགས་པ་གཅིག་གཉིས། དེ་དུས་སྒང་ལ་ཁོ་རང་ཚོ་གི་ས་གནས་མི་མང་ཐུག་དེ་དུས་སྒང་ལ་བསམ་ཚུལ་བརྗེ་ལེན་གོ་སྐབས་ཤིག་རག་གི་རེད་བསམ། ད་ག་ནང་བཞིན་ཕྱི་ཟླ་4་པ་ལ་ཅིག་འགྲོ་དགོས་ཀྱི་རེད། ཁེ་ན་ཌ། དེ་དུས་སྒང་ལ་ངས་ད་ག་ཟེར་དགོས་རེད། བང་རིམ་བསྒྲིགས་བྱས་ཞུས་བྱས། ད་ལྟ་བུ་གཙོ་བོ་ད་སྤྱི་མཐུན་ཚོགས་པ་དོ་བདག་རག་ལེན་གྱི་རེད་བ། ཡིན་ནའི་ད་གཅིག་འདི་ཡོད། ལོ་གཉིས་གཉིས་གསུམ་གསུམ་ལ་སྤྱི་མཐུན་ཚོགས་པ་ཁོ་རང་ཚོགས་ཆེན་བཟོ་འདྲ་ཚོགས་དགོས་རེད། དེ་དུས་སྐབས་བཅར་བྱས་སྤྱི་མཐུན་ཚོགས་པ་འཐུས་མི་ཡོད་ས་ཡོད་རེད་བ། ཚང་མ་འཛོམས་པའི་སྐབས་དེ་ལ་ཡང་ཐད་ཀར་ཁོ་རང་ཚོ་ལ་ཞུ་ཡ་བྱུང་བ་ཡིན་པ་ཡིན་ན་གཅིག་བྱས་ན་ནུས་པ་ཐོན་པ་མི་ཡོང་ན་བསམ་བསམ་འདྲ་པོ་ཅིག་ཡོད། ལགས་ལགས་སོ། ད་ལྟ་བཀའ་བློན་ཁྲི་པ་མཆོག་གིས་ད་ལྟ་ཤེས་ཡོན་གྱི་ཐོག་ལ་ཡ་དཔེར་ན་ཨ་ནི་གཅིག་གི་ད་ལྟ་གཏམ་བཤད་མང་པོ་ཅིག་ནང་ལོགས་ལ་ཡ་ཡོངས་སུ་གྲགས་པ་འདྲ་པོ་ཅིག་ཆགས་བསྡད་ཤག་ད་ཤེས་ཡོན་འདི་ཨ་ནི་སྤྱི་བཏང་ནས་ད་བཀའ་ཤག་གི་ལས་ཁུངས་ཁག་བློན་ཆེན་ལས་ཁུངས་ཁག་འདུག་མ་བགོ་འགྲེམས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་དེ་ད་བཀའ་བློན་ཁྲི་པའི་གི་ཐུགས་འགན་བཞེས་གནང་བྱས་འདུག་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཡ་བརྩིས་གནང་ཤག་ཨང་ཀི་དང་པོ་ལ་ཡ་བརྩིས་གནང་བ་འདྲ་པོ་ཅིག་ཆགས་འགྲོ་གི་འདུག་དེ་འདྲས་ཀྱི་ཆ་ནས་ད་ལྟ་ང་ཚོ་དུ་བ་ཡ་མཐོ་སློབ་ལ་འགྲིམ་བཞིན་པའི་སློབ་ཕྲུག་ཁག་ཅིག་ལ་ཡ་ད་ཆེད་ལས་པ་གསུང་དུས་ཙམ་པ་མཐོ་སློབ་འགྲིམ། དེ་ནས་ཡ་རིམ་པ་མང་པོ་ཅིག་འགྲིམ་བྱས་ཡ་ཕེབས་དགོས་ཀྱི་ཡོད་དུས་ཁོ་རང་ཚོ་ནང་ལོགས་ལ་ཡ་ཡང་སེམས་འཚབ་རེད། དཀའ་ངལ་ད་འཕྲད་བཞིན་པའི་ནང་ལོགས་ལ་ཡ་སོ་སོའི་གི་མི་སེར་ལག་འཁྱེར་དེ་མེད་པའི་གི་ད་ཅིག་གི་བོད་པ་ཅིག་ལ་ཡ་ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་གསུང་ཡ་གི། ཕྱི་རྒྱལ་ནང་ལོགས་ཡིན་ན་དེ་དཀའ་ངལ་དེ་ཡོད་མ་རེད་པ། ད་ལྟ་རྒྱ་གར་ནང་ལོགས་ལ་ཡ་བོད་པ་ཅིག་RC་འཁྱེར་བྱས་འགྲོ་དགོས་དུས་དེ་ལ་ཡ་ཨ་ནི་པཱ་སི་པོར་མེད་པ་ཡིན་ན་དཀའ་ངལ་ཞེ་པོ་འདུག་གསུང་ཡ་དེ་འདྲས་ཅིག་ཡོང་གི་ཡོད་ས་རེད། དེའི་ཐོག་ལ་ཡ་ཅིག་བཀའ་ཤག་གི་སྲིད་བྱུས་འདི་ག་འདྲས་འདྲ་པོ་གཟིགས་ཀྱི་ཡོད་ན། བོད་པ་ཚོ་ད་བོད་ཕྲུག་གཞོན་སྐྱེས་ཚོས་ཀྱི་ཡ་འདིའི་ཐོག་ལ་ཡ་ཅིག་གི་གོམ་པ་གསར་པ་ཡོང་ཡ་དང་ཁོ་རང་ཚོས་ཀྱི་དམིགས་ཡུལ་ཆེན་པོ་ཅིག་ཟིན་བཞག་པ་འདི་ཡང་འགྲུབ་ཡས་ལ་ཡ་ཐག་ཉེ་རུ་བཏང་གནང་ཡ་ཆེད་དུ་སྲིད་བྱུས་འདྲ་པོ་ག་འདྲ་ཞིག་ཡོད་ན། ལགས་རེད། ད་རྒྱ་གར་མི་སེར་བྱེད་ཕྱོགས་དེ་སྐོར་ནས་ནི་བཀའ་ཤག་སྐབས་13་པའི་གི་ལངས་ཕྱོགས་དེ་ང་རང་ཧ་གོ་ཡ་བྱས་པ་ཡིན་པ་ཡིན་ན། གཞི་རྩའི་ད་རྒྱ་གར་མི་སེར་ཞུ་གི་ཡིན་ཟེར་བ་ཡིན་པ་ཡིན་ན། ཁྲིམས་ཀྱི་ཐོག་ནས་ཐོབ་ཐང་ཅིག་ཡོད་ཡོང་དུས་སྐབས་ལ་ཨ་ནི་ད་ཁོ་བྱེད་ཆོག་གི་མ་རེད་ཟེར་ལ་ནི་དགག་པ་དེ་རྒྱག་གི་ཡོད་མ་རེད། དེ་ཡིན་དུས་སྒང་ལ། ད་ཡིན་ནའི་དགག་པ་རྒྱག་གི་ཡོད་མ་རེད་ཟེར་ཡོང་དུས་སྒང་ལ་བྱས་བྱས་བྱས་ཟེར་གི་ཡོད་མ་རེད། གང་ཡིན་ཟེར་ན་གཙོ་བོ་ད་ཡང་ང་ཚོ་བོད་མི་སྒྲིག་འཛུགས་རེད། སྐྱབས་བཅོལ་བ་ཡིན་བྱས་བྱས་ད་བཤད་བསྡད་དེ་གི་ཡང་རྒྱ་གར་མི་སེར་མང་པོ་ཞེ་པོ་བྱས་པ་ངོ་བོ་དེ་བརླག་ཡས་ཀྱི་ཉེན་ཁ་ཆགས་བསྡད་ཡོད་རེད་བ། འདི་སོང་ཙང་འདི་སྒང་ལ་ད་ལྟ་ང་ཚོའི་བཀའ་ཤག་ནང་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡིན། ཁ་སང་ཁེ་ཉིན་ཀ་ཕྱི་དྲིལ་བཀའ་བློན་གྱི་དབུ་བཞུགས་ཐོག་ལ་ཡ་ཌོག་ཊར་དི་པེཤ་ཨ་ནན་མཆོག་གདན་འདྲེན་ཞུས་བྱས་ཕྱི་དྲིལ་ལས་ཁུངས་ཀྱི་ཚོགས་ཁང་ནང་ལོགས་ལ་ཡ་གཏམ་བཤད་ཞིག་གནང་པའི་སྐབས་ལ་ཁོ་རང་གི་ཡང་མྱོང་བ་ཐོག་ནས་ད་ཁོ་རང་བོད་པའི་ཐོག་ལ་ཡ་ཞེ་པོ་ཅིག་གི་ཐག་ཉེ་པོའི་ཐོག་ཉམས་ཞིབ་གནང་མཁན་ཅིག་རེད་ཤག་ཁོ་རང་གི་གསུང་ཡ་ལ་ཡ་ང་འདྲ་པོ་ཅིག་ཡིན་པ་ཡིན་ན་རྒྱ་གར་མི་སེར་མི་ཅིག་ཡིན། འབྱུང་ཁུངས་ཀྱི་ཆ་ནས་ཡིན་པ་ཡིན་ནའི་ད་ལྟ་དབྱིན་ཇིའི་ཡུལ་གྱི་ཨ་ནི་ད་ཅིག་གི་མི་སེར་གནས་བབ་ཡོད། ད་དེང་ལ་ཡ་ཨ་ནི་རྒྱ་གར་ཡིན་པའི་གི་ཞེན་ཁོག་དང་ཅིག་གི་ལ་རྒྱ་འདི་རང་བཞིན་གྱི་གནས་བསྡད་ཤག་བྱས་ཙང་བོད་པ་ཚོ་ཡིན་ནའི་དེ་ཐོག་ལ་ཕེབས་པ་ཡིན་ན་སྐྱོན་ཆ་གང་ཡང་ཡོད་མ་རེད། དེ་ལས་ལྷག་པའི་མ་འོངས་པའི་ཨ་ནི་ཅིག་གི་ད་ཕུགས་རྒྱང་རིང་པོའི་གི་བསྒྲུབ་བྱའི་ཐོག་ལ་ཡ་ཐུགས་ཕན་གསོས་པ་ཡོང་གི་རེད་དེ་འདྲས་གསུངས་ཤག་དེའི་ཐོག་ལ་དགོངས་ཚུལ་དེ་ལ་ག་དེ་བས་བཤད་ན་རྒྱུས་ཡོད། ད་ཁོ་རང་བོད་དོན་སྒང་ཞིབ་འཇུག་བྱེད་མཁན་གྲས་རེད། སྐྱབས་བཅོལ་གྱི་གནས་སྟངས་དང་སྐྱབས་བཅོལ་གྱི་སྒྲིག་འཛུགས་ཐོག་ནས་ཁོ་རང་གཏིང་ཟབ་པ་ཤེས་ཀྱི་ཡོད་རེད་ཟེར་ན་ངས་ཞེ་དྲག་ཤེས་ཀྱི་ཨ་ཡོད་ན་བསམ་བསམ་འདྲ་པོ་ཅིག་བསམ་གྱི་འདུག་གང་ཟེར་ན་ང་ཁོ་རང་སྒེར་ཐོག་ནས་རྒྱུས་ཡོད་དེ་འདྲ་ཡིན། གང་ཟེར་གནད་དོན་དེ་ག་རེ་ཆགས་ཡོད་རེད་ཟེར་ན་ང་ཚོ་སྐྱབས་བཅོལ་བ་ཡིན། སྐྱབས་བཅོལ་བ་ཡིན་ཟེར་ན་བོད་ལོག་དགོས་ཀྱི་ཡོད་ཟེར་རྩོད་ཡོང་དུས་སྐབས་ལ་ད་རྒྱ་གར་ལ་ཡོད་པའི་གི་ནི་བོད་མི་མང་ང་རྒྱ་གར་མི་སེར་གྱུར་པ་ཡིན་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད། བྱས་ཙང་དྲི་བ་འདི་རེད། འདི་ཡོང་དུས་ག་ཡིན་ནའི་ད་ཁོ་རྒྱ་གར་མི་སེར་ལབ་མཁན་དེ་རྒྱ་གར་ཁྲིམས་རང་བྱེད་ཆོག་གི་ཡོད་པ་ཅིག་ཆགས་བསྡད་ཡོད་རེད། འདི་ལ་དགག་པ་རྒྱབ་ཆོག་གི་མེད་པ་ཅིག་གསལ་པོ་ཞེ་དྲག་རེད། ཡིན་ནའི་ད་ཕོན་ཆེན་པོ་ཅིག་རྒྱ་གར་མི་སེར་ཆགས་པ་ནི་ག་རེ་ཆགས་ཀྱི་རེད་ཕུགས་ནས་ཟེར་ཡ་ཚོད་ད་དྲི་བ་འདི་ཆགས་བསྡད་ཡོད་རེད་བ། འདི་ཐོག་ད་ག་འདྲ་བྱེད་དགོས་རེད་བྱས་བྱས་ད་བཀའ་ཤག་ནས་མུ་མཐུད་ནས་བགྲོ་གླེང་བྱེད་ཡ་ཆགས་དགོས་རེད་བསམ་འདུག་ཡ་ཕྱོགས་གཅིག་ནས་རེད་ད། ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་ཨ་ནི་ཕྱི་རྒྱལ་མི་སེར་ལེན་དགོས་རེད། ད་ག་ནང་བཞིན་ཐོབ་ཐང་ཆ་ཚང་རག་དགོས་རེད། བོད་མི་ཡིན་པའི་ངོ་བོ་དེ་བརླག་གི་ཡོད་མ་རེད། རྩ་དོན་རྩོད་མཁན་དང་སེམས་ཤུགས་དང་ལྷག་བསམ་མང་ཆེ་བ་ཨ་ནི་ཡོད་པའི་ཐོག་ནས་ཕྱག་ལས་གནང་དགོས་རེད། ད་ཡིན་ནའི་རྒྱ་གར་གནས་སྟངས་ང་ཚོ་མ་འདྲ་ཞིག་ག་རེ་ཟེར་བ་ཟེར་ན་སྐྱབས་བཅོལ་བ་ཡིན་ཟེར་དུས་སྒང་ལ་ང་ཚོས་རོགས་རམ་མང་པོ་ཞིག་ལེན་ཡ་འདི་གས་སྐྱབས་བཅོལ་གྱི་མིང་ཐོག་ནས་རོགས་རམ་ཞུ་དགོས་རེད། རྒྱབ་སྐྱོར་མང་པོ་ཞུ་ཡ་དེ་སྐྱབས་བཅོལ་གྱི་མིང་ཐོག་ནས་ཞུ་གི་ཡོད་ཙང་ད་མང་ཆེ་ཅིག་སྐྱབས་བཅོལ་མ་བསྡད་ཅིག་མི་སེར་ཆགས་པ་ཡིན་པ་ཡིན་ན་ད་རོགས་རམ་ཞུ་ཡ་ད་ཚང་མ་ཡོང་མ་རེད་བ། འདི་སོང་ཙང་དཔེར་ན་གཞིས་ཆགས་ལ་བཞུགས་མཁན་བྱས་ཕྱོགས་གཅིག་ནས་ད་ཆུང་དུས་སྐབས་ནས་དམའ་རིམ་ནས་འབྲིང་རིམ་ནས་མཐོ་རིམ་སློབ་གྲྭ་བར་དུ་སྐྱབས་བཅོལ་མིང་ཐོག་ནས་ཨ་ནི་རོགས་རམ་ཞུས་པ་ནང་བཞིན་སློབ་ཡོན་ཞུས། རེད་བ། ད་དེ་ནས་ཡང་མི་སེར་ཆགས་པ་ཡིན་པ་ཡིན་ན་ད་མ་འོངས་པ་ཨ་ནི་ཡང་རོགས་རམ་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དེ་ལ་ཁག་པོ་ཆགས་སྲིད་པ་ཅིག་རེད། འདི་སོང་ཙང་ད་འདི་སྒང་ལ་ག་འདྲས་བྱེད་དགོས་འདུག་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གཞིས་ཆགས་ཁག་བཙུགས་དེ་བཙུགས་ཡ་དེ་དེ་གའི་ཚང་མ་ད་ང་ཚོ་གནས་སྟངས་མ་འདྲ་ཡིན་ཞེས་གཞིས་ཆགས་བཙུགས་ཡོད་རེད་བ། ད་དེ་སོང་ཙང་ནི་ག་འདྲ་ཆགས་ཀྱི་རེད་ཟེར་ནི་མི་སེར་བྱེད་མཁན་ཅིག་གཞིས་ཆགས་ནས་ཞུ་ཆོག་གི་རེད་དམ་མ་རེད་ཟེར་ཡ་ཅིག་ཡོད་རེད། ད་དྲི་བ་དེ་འདྲ་ཡོད་རེད། དེ་གའི་ཚང་མ་ད་སྤྱི་ཡོངས་ཐོག་ནས་བལྟས་པའི་ཐོག་ནས་ཡང་ཁོ་འཆར་གཞི་བརྟན་པོ་ཅིག་གནས་དགོས་ཀྱི་ཡོད་དུས་སྒང་ལ་ད་འདི་སྒང་ལ་ཡང་རིམ་པས་རིམ་པས་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་གནང་ཡ་རེད་བསམ་གྱི་ལགས། ལགས་ལགས་སོ། བྱེད་དུས་བཀའ་བློན་ཁྲི་པའི་གི་དེ་སྔའི་སྲིད་བྱུས་ད་ཡོངས་སུ་གྲགས་པའི་ནང་ལོགས་ལ་ཡ་གཅིག་ད་མ་འོངས་པའི་ལོ་10་ཙམ་གྱི་ནང་ལོགས་ལ་ཡང་ད་ལྟ་ཕྱི་ཟླ་6་པའི་ནང་ལོགས་སློབ་ཕྲུག་ཚོ་ལ་བཀའ་སློབ་ཞིག་གནང་པའི་སྐབས་ལ་ཡང་ལོ་10་གསུངས་ན་ད་འགྲིག་མི་འདུག་དེ་ལོ་20་ནང་ལོགས་ལ་ག་ཅེ་བོད་མི་ཁྲི་གཅིག་ཙམ་ཞིག་ཆེད་ལས་པ་རྐྱང་རྐྱང་ཞིག་བཏོན་ཐུབ་ཡ་ཐོག་ལ་ཡ་ད་ཅིག་དམིགས་ཚད་དེ་ད་འགྲུབ་མིན་ལ་མ་ལྟོས་པའི་དམིགས་ཚད་དེ་འདྲ་ཞིག་བཅངས་གནང་གི་ཡོད་བཀའ་གནང་བ་རེད། ད་ད་ལྟ་སྲིད་བྱུས་སྤྱི་བཏང་མང་པོ་ཅིག་གི་ཐོག་ནས་ད་གཞན་དབང་སྟབས་བསྟུན་གནང་དགོས་ཀྱི་ཡོད་རེད། ཡིན་ནའི་དེའི་ཐོག་ལ་ད་ལྟའི་གནས་སྟངས་འདྲ་པོ་དེ་ག་པར་འདྲ་པོ་ཅིག་སླེབས་བསྡད་ཡོད་ན་དགོངས་ཡོད་ན། དེ་ངས་དམ་འབུལ་གཏམ་བཤད་ནང་གསལ་པོ་བཀོད་ཡོད་རེད། ལོ་20་ནང་ལ་བཙན་བྱོལ་ལ་ཨ་ནི་ཁྱད་ལས་པ་ཁྲི་གཅིག་བོད་ནང་ལ་ད་རེ་བ་རེད། འབོད་སྐུལ་ཞུ་ཡ་རེད། འབུམ་གཅིག་ཟེར་ནའི་རེད། ཁྲི་10་ཁྱད་ལས་པ་བྱུང་ཐུབ་ན་ཡག་པོ་འདུག་ཟེར་བྱས་བྱས་འདི་རེ་བ་རེད། ད་ཁྱད་ལས་པ་ཆགས་པ་ལ་ཤེས་ཡོན་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། ཤེས་ཡོན་ཡར་རྒྱས་བཏང་བ་ལ་དམའ་རིམ་ནས་འབྲིང་རིམ་ནས་མཐོ་རིམ་སྤྱི་ཡོངས་ཐོག་ནས་ཤེས་ཡོན་ཡར་རྒྱས་གཏང་དགོས་རེད། ད་འདི་ལ་ད་མཛུབ་གུ་ལྔ་ནང་བཞིན་རེད། འཛིན་སྐྱོང་ཐོག་ནས་མཐུན་འགྱུར་གནང་ཡ་རེད། སློབ་གྲྭའི་གི་འགན་འཁྱེར་མཁན་ཚོ་གི་འགན་ཡག་པོ་འཁྱེར་གནང་དགོས། སྒྲིག་འཛུགས་དང་མཐུན་རྐྱེན་ཚང་མ་མར་གནང་བ་དེ་ཕུལ་དགོས་ཀྱི་རེད། དགེ་རྒན་གྱིས་སློབ་ཚན་ཡག་པོ་ཁྲིད་གནང་དགོས། སློབ་ཕྲུག་སློབ་སྦྱོང་ཡག་པོ་སྦྱང་གནང་དགོས་ཀྱི་རེད། ད་ནི་ཕ་མ་སྤུན་ཀྱག་སྤྱི་ཚོགས་སྤྱི་ཡོངས་ནས་དེ་ལ་འགན་འཁྱེར་བའི་ཐོག་ནས་འཛུལ་ཞུགས་གནང་བ་ཡིན་པ་ཡིན་ན་མཛུབ་གུ་ལྔ་ཡོད་པ་ན་ལྔ་ཆ་གནང་བ་ཡིན་པ་ཡིན་ན་ད་ནུས་པ་ཐོན་པ་ཏན་ཏན་ཡོང་གི་རེད་བསམ། འདི་སོང་ཙང་ད་ལྟ་བསྐྱར་ཞིབ་ཡར་བསྐྱར་ཞིབ་འགྲོ་དང་འགྲོ་བཞིན་པ་རེད། དང་པོ་སློབ་སྤྱི་ཁག་མཉམ་དུ་བོད་པའི་སློབ་སྤྱི་ཁག་ཚོགས་འདུ་ཚོགས། དེ་ནས་སློབ་གྲྭ་འགན་འཛིན་པ་མཉམ་དུ་ཚོགས་འདུ་ཚོགས་པ་རེད། ད་དེ་ནས་ཉེ་ཆར་ང་བོད་སློབ་འཛིན་ཚོགས་ཀྱི་གནད་ཡོད་མི་སྣ་མཉམ་དུ་ཚོགས་འདུ་ཚོགས་བྱས། ད་གཞིས་ཆགས་ཁག་ལ་ཡོད་པའི་གི་སློབ་གྲྭའི་གནས་སྟངས་ག་འདྲ་ཡར་རྒྱས་བཏང་བ་འདི་ཚོགས་ཚར་ཟིན། ད་དེ་ནས་སློབ་སྤྱི་ཁོ་རང་ཚོ་ཡང་བསྐྱར་ཕྱི་ཟླ་4་པ་ནང་ཚོགས་འདུ་ཚོགས་ཡ་ཅིག་ཡོད། འགན་འཛིན་པ་འདི་གིས་འདི་སྔོན་ལ་ཚོགས་འདུ་ཚོགས་ཡ་ཅིག་ཡོད། དེ་ཚོ་ཚོགས་འདུ་རིམ་པ་ཚོགས་བྱས་ཁོ་རང་ཚོ་ཚང་མའི་བསམ་ཚུལ་ཚུར་བསྡུས། འདི་ཚང་མ་སྤུངས། སྤུངས་ཚར་བའི་གཞུག་གུ་ལ་ད་ག་རེ་བྱེད་དགོས་འདུག་ཨ་ནི་བང་སྒྲིག་བྱས། ཨ་ནི་ཁོ་དམའ་རིམ་ནས་བྱས་བྱས་འབྲིང་རིམ་མཐོ་སློབ་བར་དུ་ཡར་རྒྱས་བཏང་ཡ་ག་རེ་བྱེད་དགོས་འདུག་ཅི་ཡོད། ཨང་རྩིས་ཐོག་ནས། ཨིན་ཇི་ཐོག་ནས། ཚན་རིག་ཐོག་ནས། བོད་ཡིག་བོད་སྐད། ལོ་རྒྱུས་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཅི་ཡོད་ར། ཆ་ཚང་བྱུང་བ་ཡིན་པ་ཡིན་ན་ངའི་རེ་བ་ལོ་གཅིག་མཚམས་ནས་ཕལ་ཆེར་ ལམ་སྟོན་དང་དེ་འདྲས་ཡོད་རེད་པ། ད་དེ་འདྲས་ཞིག་ན་ཡག་པོ་མེད་ན་བསམ། ལམ་སྟོན་དེ་འདྲས་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད། དེ་ངོ་ཚོགས་ཆུང་བཙུགས་བྱས་གྲོས་བསྡུར་བྱེད་དགོས་ར། ཕྱིས་ཀྱི་མཁས་པ་དེ་འདྲས་དེ་འདྲས་ཞུས་བྱས། དེ་ཡིན་དུས་གནད་དོན་མང་པོ་ཅིག་སྒང་ལ་ཨ་ནི་ད་ལྟ་ང་ཚོས་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡིན། ད་དེ་ནས་ད་ཁོ་གཙོ་བོ་གཅིག་ཡ། སློབ་ཡོན་གཙོས་པའི་ད་མཐུན་འགྱུར་གནང་དགོས་པ་རེད་པ། འདི་གས་ལ་ག་འདྲས་ག་རེ་ག་རེ་གནང་ཡ་འདུག་ཕྱི་ནས་རོགས་རམ་ག་རེ་ཞུ་ཡ་འདུག་འདི་གས་ཚང་མ་ད་ལྟ་འབད་བརྩོན་བྱས་ཏེ་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་འདུག་ལྟ་ཡོང་དུས་སྒང་ལ་གནས་ཚུལ་འགའ་ཤས་ཅིག་ཁ་གསལ་པོ་ཆགས་ཅིག་ཡག་པོ་གནས་ཚུལ་འགའ་ཤས་ཅིག་ལ་ཡག་པོ་རེ་ཆགས་པའི་རེ་བ་འདྲ་པོ་ཅིག་ཡོད། ད་འདི་གས་ཡང་རིམ་པས་ཐག་ཆོད་པོ་རེ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཡང་གསལ་བཤད་ཞུ་ཆོག་གི་རེད་པ་ལགས་རེད། ད་ལྟ་ད་ཆེད་ལས་པ་མང་པོ་ཐོན་པའི་དབང་དུ་བཏང་པ་ཡིན་ན་ཡང་ད་གཅིག་གི་ད་གིན་གོང་དུ་རྒྱ་གར་མི་སེར་བྱེད་མ་བྱེད་བཀའ་མོལ་ཅིག་སྒང་ལ་ཐུག་སོང་། མང་པོ་གཅིག་གིས་ད་འདི་ནས་ཕར་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕར་ཁ་ཕྱོགས་བྱས་འགྲོ་བཞག་ཡ་གི་རྒྱུ་མཚན་གཙོ་བོ་གཅིག་ད་ལྟ་མང་པོ་གཅིག་གིས་ལུང་དྲངས་པའི་ནང་ལོགས་ལ་ཡ་འདི་རྒྱུ་མཚན་བཤད་པའི་སྐབས་ལ་ཁྱེད་རང་ག་ཕྱིན་འགྲོ་གི་ཡོད་ཟེར་བྱེད་དུས་རྒྱ་གར་ནང་ལ་ཕུགས་རྒྱང་རིང་པོའི་གི་ཨ་ནི་གཅིག་གི་བརྟན་པོ་ཞེ་དྲག་མི་འདུག་གསུང་ཡ་གི་དེ་འདྲ་གསུང་མཁན་ཡོང་གི་འདུག་བྱས་ཙང་ད་ལྟ་ཆེད་ལས་པ་ཐོན་པའི་དབང་དུ་བཏང་པ་ཡིན་ན་མ་འོངས་པ་ཡང་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡ་ཐིམ་ཡག་གི་ཉེན་ཁ་དེ་འདྲ་གལ་སྲིད་ཡོད་ན་མེད་ན་ག་འདྲ་འདྲ་བོ་ཅིག་གཟིགས་ཡོད་ན་གནས་སྟངས། ད་འདི་སུ་རྒྱ་གི་ཁྲིམས་ནང་ལ་ག་རེ་བཀོད་ཡོད་མེད། སྒྲིག་གཞི་ནང་ག་རེ་བཀོད་ཡོད་མེད་བསྐྱར་ཞིབ་བྱས་ཏེ་བྱེད་བཞིན་པ་ཡིན། དཔེར་ན་ངས་གོ་ཡ་བྱས་པ་ཡིན་པ་ཡིན་ན། UGC འོག་ལ་ཨ་ནི་བོད་པ་ལག་ཁྱེར་ག་འདྲ་ཞིག་ལེན་གི་ལེན་ཆོག་གི་རེད། དཔེར་ན་སི་ཝིལ་སར་ཝིས་ཡིན་ནའི་IAS IPS ཡོད་རེད། དེ་གའི་འདི་འདྲས་ཀྱི་ཡིག་ཚད་ཡིན་ན་བཏང་ཆོག་གི་རེད་བྱས་བྱས། ང་ལ་འགའ་ཤས་དེ་འདྲ་བཤད་མཁན་བྱུང་སོང་། ཨ་ནི་འདི་ཡིན་དུས་སྐབས་ལ་ད་སི་ཝིལ་སར་ཝིས་ཀྱི་ཨ་ནི་ཡིག་ཚད་བཏང་ཆོག་གི་ཡོད་པ་ཡིན་ན། ད་དེ་རྒྱ་གར་ནང་ལ་ཅིག་གནས་ཚད་མཐོ་ཤོས་ཆགས་ཡོང་གི་ཡོད་རེད་པ། ཨ་ནི་སྨན་པ་ནི་བྱེད་ཆོག་གི་ཡོད་རེད། ཨིན་ཇི་ནི་ཡར་བྱེད་ཆོག་གི་ཡོད་རེད། རེད་པ། ཨ་ནི་ཚོང་འབྲེལ་བའི་ཐོག་MBA ཟེར་ནས་དེ་གའི་ཚང་མ་སློབ་ཚན་ལག་ཁྱེར་ལེན་ཆོག་གི་ཡོད་རེད། བོད་པ་མང་པོ། འདི་ཡོད་དུས་སྐབས་ལ་ཅིག་ཁོ་ལག་ཁྱེར་ལེན་མ་ཆོག་ཡ་གང་ཡོད་མ་རེད་བསམ་འདུག་ཡིན་ནའི་ཡང་འགའ་ཤས་ག་རེ་བཤད་ཀྱི་འདུག་ཟེར་ན་ལག་ཁྱེར་ཡོད་པ་ཡིན་ནའི་ཡང་གཞི་རྩའི་སྨན་ཁང་དེ་འདྲ་ལ་ཕྱག་ལས་གནང་བ་ཡིན་ན་ཆོག་གི་འདུག་ཡིན་ནའི་སྒེར་གྱི་ལས་ཁུངས་བཙུགས་བྱས་ཨ་ནི་ཡང་ག་ཚོད་རེད། སྨན་པ་རང་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ཡང་ཁྲིམས་ཐོག་ནས་ཡིག་ཆ་མང་པོ་ཞིག་དགོས་ཀྱི་འདུག་མི་སེར་དགོས་ཀྱི་ཡོད་པའི་གནས་སྟངས་འདུག་བྱས་བྱས་གནད་དོན་མང་པོ་ཞིག་འདུག་འདི་གའི་ཚང་མ་ཡང་ཞིབ་འཇུག་བྱས་བྱས་ཨ་ནི་དངོས་གནས་རང་ཁྲིམས་ཐོག་ནས་བོད་པ་ཚོ་སི་ཝིལ་སར་ཝིས་ནང་ལ་འཛུལ་ཞུགས་བྱེད་ཆོག་གི་འདུག་ཆོག་གི་མི་འདུག་པས། རེད་པ། ག་རེ་ཆོག་གི་ཡོད་མེད་ད་རྒྱ་གར་ཁྲིམས་ཐོག་ནས་ག་རེ་ཆོག་པ་མ་ཆོག་པ་གསལ་པོ་ཆགས་པ་ཡིན་པ་ཡིན་ན་དེ་ནས་ལམ་སྟོན་ཞུ་ཡག་ག་ཚོད་རེད་ལས་སླ་པོ་མེད་ན་བསམ་གི་འདུག་ད་མ་གཏོགས་གཅིག་པས་ཨ་ནི་ཡང་ད་དངོས་གནས་བྱས་ན་རྒྱ་གར་ནང་ལ་ཨེམ་ཆི་ཆགས་པ་ཡིན་པ་ཡིན་ན་ལག་ཁྱེར་མཐོ་པོ་རེད། ཕོགས་ཡང་མཐོ་པོ་རེད། ཨིན་ཇི་ནི་ཡར་ཆགས་པ་ཡིན་ན་ཕོགས་ཡང་མཐོ་པོ་ཞེ་དྲག་རེད། དེ་ཡིན་ནའི་ད་ཨེམ་ཆི་དང་ཨིན་ཇི་ནི་ཡར་དང་ཁོ་རང་ཚོ་ད་ཁྱད་ལས་པ་ཆགས་ཚར་བའི་ཤུལ་ཕྱི་རྒྱལ་ཕེབས་པ་ཡིན་ན་འདི་ལས་ཕོགས་མཐོ་བ་འདུག་འདི་ལས་མཐུན་རྐྱེན་ཡག་ག་འདུག་ཟེར་ལབ་འདུག་ཁོ་རང་ཚོ་ཐོབ་ཐང་ད་རེད་པ། ཡིན་ནའི་ད་ཁོ་རྒྱ་གར་གྱི་འགྲོ་སྟངས་ལ་ཁོ་དངོས་གནས་བྱས་ན་ཁྱད་ལས་པ་དེ་འདྲ་ཡིན་པ་ཡིན་ན་རྒྱ་གར་ལ་བཞུགས་པ་ཡིན་ནའི་ཡང་ཅ་ཊར་ཨེ་ཁའུན་ཊེན་ཊི་ཡིན་པ་ཡིན་ད་ཚོ་ཕོགས་དང་ཐོབ་ཐང་ཆེན་པོ་ཞེ་དྲག་རེད་པ། དེ་གཞུག་ནས་འཚོ་བ་སྐྱེལ་ཡ་དང་དེ་སྐྱེལ་ལ་ད་སྣང་དག་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་ཁོ་རང་ཚོ་ཕར་ཕྱི་རྒྱལ་ཕེབས་ཀྱི་ཡིན་ཟེར་ལབ་ན་སོ་སོའི་འདོད་པ་དེ་རེད་པ་ལགས་རེད། ད་འདི་ད་གསར་གཏོད་ཀྱི་ཐོག་ལ་ང་ཚོའི་གི་ངོས་འཛིན་ཞུ་སྟངས་ཅིག་ཡིན། ད་འདི་ཡང་བཀའ་བློན་ཁྲི་པའི་གི་ད་ག་རང་ཡིན་དགོས་པའི་ཁྱབ་པ་ཟེར་མཁན་ཡོད་མ་རེད། གསར་གཏོད་ཀྱི་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ད་ལྟ་ད་ཅིག་གི་སྲིད་བྱུས་ཀྱི་ཐོག་ནས་ཅིག་དཔྱད་པ་གནང་ཡག་གི་མཚོན་པའི་ལས་དོན་ཕྲ་ཚུགས་ཡོང་ཡག་ཆེད་དུ་ཟུར་དུ་ཡང་ཅིག་སྐོང་བྱས་གནང་དགོས་རེད། དེ་འདྲ་ཅིག་གོ་ཡག་འདུག་ད་ལྟ་འདིའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་གོ་ཡག་ཅིག་ལ་ཡ། དེ་སྡེ་ཚན་སྔར་ཡོད་པའི་སྡེ་ཚན་ཁག་མང་པོ་ཅིག་ཚུར་ཨ་ནི་ཚུར་ཅིག་འབྲེལ་བ་ཡོད་པ་རྣམས་ཚུར་བསྡུས་པའི་བཟོ་འདྲ་པོ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་ཕྱི་འབྲེལ་སྲིད་བྱུས་ཅིག་གི་འོག་ལ་ཡ་སྡེ་ཚན་འདི་འདྲ་ཅིག་གི་ནང་ལོགས་ལ་ཡིན་པ་ནའི་འདྲ་འདུག་ཡང་ཅིག་གི་ཀེ་བི་ནེཊ་བཀའ་ཤག་གི་ངོས་ནས་ག་རེ་གནང་གི་ཡོད་ནའི་གང་ཅི་གང་ལྟར། མཁས་པ་མང་པོ་ཅིག་སའེན་ཊིསི་དང་ད་ག་ནང་བཞིན་གྱི་ད་ཐོན་སྐྱེད་མི་མང་མི་སྣའི་ཆ་ནས་ཡིན་ན་ཡང་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད་གསུང་གི་འདུག་ད་ལྟ་ང་ཚོ་འདི་ནང་ལོགས་ལ་ཡ་སྔར་ཡོད་པ་ལས་མ་ཡིན་པའི་ཡང་འགྱུར་བ་བཏང་ན་ཡང་གི་དགོངས་པ་དེ་འདྲ་གང་ཡོད་གནང་བ་ཡིན་ན་མེད་ན་ག་འདྲ་ཞུ་ན། རེད། ད་ཁོ་གསར་གཏོད་རིམ་པའི་ཐོག་ནས་ད་གསར་གཏོད་རེད་བ། དངོས་གནས་འགྲོ་སྟངས་བྱས་པ་ནི་ད་གསར་པ་ཞེ་དྲག་གང་ཡིན་མ་རེད་བ། ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ད་གསར་པ་བཟོ་འདྲ་ཆགས་དགོས། ད་དྲ་རྒྱ་གསར་པ་ད་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ད་ནང་བཞིན་ད་Tibet Core ཟེར་བྱས་ད་ལྟ་ཕྱི་རྒྱལ་ལ་ཡོད་པའི་བོད་མི་ལག་ཤེས་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཚུར་ཕྱག་ལས་གནང་གི་ཡིན་ཟེར་ཕེབས་མཁན་ཡོད་པ་ཡིན་ན་ང་ཚོས་ཁོ་རང་ཚོ་ལ་མཐུན་རྐྱེན་གོ་སྒྲིག་ཞུ་ཡག་ཨ་ནི་ད་འདི་དུ་གཙོས་པའི་ཨ་ནི་ལས་གཞི་ཁག་རིམ་པས་རིམ་པས་ཡོང་གི་རེད་བསམ་གྱི་འདུག་ ད་ཉམས་ཞིབ་ཁང་ད་ལྟ་འདི་ཕྱོགས་གཅིག་དངུལ་ཡོད་བཞག་པ་འདི་གའི་རུག་རུག་བྱེད་དགོས་པ་རེད་ཟེར་ནའི་རེད། ཡོད་བཞག་པ་འདི་གའི་ནང་ལ་ཨ་ནི་ང་ཚོ་ག་ཚོད་རེད། འབྲེལ་བ་དང་འཛོམས་ཡག་དང་ཅི་ཡོད་རོ་གང་མང་བྱས་གལ་ཆེན་པོ་ཞིག་འདུག་ད་ཉམས་ཞིབ་ཁང་ཡིན་ཚར་བའི་གཞུག་ལ་འགྲོ་སྟངས་འདི་ག་རེ་རེད་ཟེར་ན། ད་ང་ཏོག་ཙམ་ཕ་གི་ཧར་ཝར་མཐོ་སློབ་ནང་ཉམས་ཞིབ་ཁང་ཏོག་ཙམ་བསྡད་ཡོང་དུས་ག་ལ། ད་ཉུང་མཐའ་ལ་བདུན་ཕྲག་རེ་འཛོམས་བྱས་སུ་སུ་སུ་ཉམས་ཞིབ་ག་རེ་གནང་གི་ཡོད་པ་འདི་བསམ་ཚུལ་བརྗེ་ལེན་གནང་དགོས་ཀྱི་རེད། བསམ་ཚུལ་བརྗེ་ལེན་གནང་གཞི་བཟུང་ཨ་ནི་ད་ཁོ་རང་ཚོ་ལས་རོགས་ཚོ་ག་ནི་ཁོ་ག་རེ་འགྲིག་འདུག་འགྲིག་མ་འདུག་འདི་ག་ལ་དགེ་སྐྱོན་གཉིས་ཀྱང་གསུང་གི་རེད། འདི་གཞི་བཟུང་ཡར་རྒྱས་བཏང་། ད་འདི་ནས་རྩོམ་བྲིས་གནང་དགོས་ཀྱི་རེད། རྩོམ་བྲིས་སྟངས་དེ་ཡང་ཁོ་ད་གཏིང་ཟབ་པོ་ཞེ་དྲག་འགྲོ་ཡ་ཡོད་རེད་བ། ཨ་ནི་ཁོ་འདི་གའི་ཚང་མ་འགྲོ་དགོས་ཀྱི་རེད། ད་འདི་ནས་རྩོམ་བྲིས་པ་གཞི་བཟུང་རྩོམ་སྤུས་དག་པོ་བྱས་པ་ཡིན་ན་ཨ་ནི་པར་སྐྲུན་གནང་དགོས་ཀྱི་རེད། ཨ་ནི་པར་སྐྲུན་གནང་བ་གཞི་བཟུང་ད་ཚོགས་འདུ་ཁག་ལ་ཕེབས་བྱས་འདི་ནས་བསམ་ཚུལ་བརྗེ་ལེན་ད་དང་པོ་ནང་ཁུལ་བྱས། འདི་ནས་རྒྱ་གར་རྒྱལ་ཡོངས་ཟེར་ནས་རྒྱལ་ཡོངས་ནང་འདི་ནས་རྒྱལ་སྤྱིའི་ཐོག་ནས་ཕེབས་དགོས་ཀྱི་རེད། འདི་སོང་ཙང་ད་ལྟ་ཉམས་ཞིབ་ཁང་ད་ལྟ་ཡོད་བཞག་པ་འདི་གའི་ནང་ད་ངའི་རེ་བ་འདི་རེད། ད་ལྟ་ཁོར་ཡུག་སྡེ་ཚན་རེད། འགྲོ་བ་མིའི་ཐོབ་ཐང་གཙོས་པའི་གི་ད་ལྟ་ང་ཚོ་སྔོན་མ་བདེ་སྲུང་འོག་ལ་ཉམས་ཞིབ་ཁང་ཡོད་བཞག་པ་ཡོད་རེད་བ། འདི་གའི་ཚང་མ་ད་ཉམས་ཞིབ་ལྷན་ཁང་ནང་བཞིན་བྱས་བྱས་མཉམ་དུ་འཛོམས་ཡ་གལ་ཆེན་པོ་ཞིག་རེད། བསམ་ཚུལ་བརྗེ་ལེན་བྱས་པ་ཡིན་ན་ད་གཅིག་ཁོར་ཡུག་སྒང་གནང་དགོས་རེད། གཅིག་ཆབ་སྲིད་སྒང་གནང་དགོས། གཅིག་རྒྱ་ནག་སྒང་གནང་དགོས། གཅིག་རྒྱ་གར་སྒང་ག་རེ་གནང་གི་ཡོད་པ་ཡིན་ནའི་བསམ་ཚུལ་བརྗེ་ལེན་བྱས་པ་འདི་ནས་མར་ཐོན་བཞག་པའི་མི་འདི་གས་ད་བོད་དོན་སྒང་སྤྱི་ཡོངས་ཐོག་ནས་མཁྱེན་མཁན་གཅིག་དང་གཞི་རྩའི་ད་ཁོར་ཡུག་སྒང་ལ་མཁས་པ་ནི་མཁས་པ་རེད། སྤྱི་ཡོངས་སྒང་ལ་ཤེས་མཁན་ཆགས་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་རང་ཆབ་སྲིད་གོ་རྟོགས་ཆེ་རུ་འགྲོ་གི་རེད་བྱས་བྱས་ད་ལྟ་འབད་བརྩོན་ད་འདུག་སེ་འགྲོ་དང་འགྲོ་བཞིན་པ་རེད། དེ་ནས་ད་འདི་ཕྱི་ཟླ་2པའི་གི་ཚེས། ཕྱི་ཟླ་2པའི་གི་ཟླ་དཀྱིལ་དེ་བ་ད་ང་ཚོ་སྒོ་འབྱེད་བྱེད་ཡ། དེ་བྱེད་པའི་སྐབས་ལ་རེ་བ་ག་རེ་ཟེར་ན་ཟླ་བ་རེ་རེར་ཉུང་མཐའ་ལ་ང་ཚོའི་ཕྱི་ནས་ཡིན་ནའི་རེད། མཁས་པ་གཅིག་གསུང་བཤད་གནང་ཡ་ཡོད་པ། འདི་ལ་ཨ་ནི་སྲི་ཞུ་བ་གཙོས་པའི་ད་གཞུང་འབྲེལ་མ་ཡིན་པའི་གཙོས་མི་མང་ཡིན་པ་ཡིན་ནའི་ཕེབས་ཆོག་ཡ། ཟླ་བ་བཞི་བཞིའི་མཚམས་ལ་ཨ་ནི་ཉི་མ་ཕྱེད་ཀ་ཡོད་པ་ནི་ཉི་མ་གཅིག་ཆ་ཚང་ཨ་ནི་སྒང་ལ་ཚོགས་འདུ་ཚོགས། གནད་དོན་གཅིག་སྒང་ལ། ལོ་རེ་རེ་ལ་ནི་ཉི་མ་གཉིས་ཡོད་པ་ཉི་མ་གསུམ་གྱི་ཚོགས་ཆེན་ཚོགས་བྱས་མཁས་པ་མང་པོ་དེ་འདྲ་ཞུ་ཡ་བྱས། གཅིག་ནི་འདིར་ད་ནང་ལོགས་ཡོད་བཞག་པ་འདི་གའི་ནང་ལ་བདུན་ཕྲག་རེ་རེ་བསམ་ཚུལ་བརྗེ་ལེན་བྱས། དེ་ནས་ཟླ་བ་རེ་རེ་ཕྱི་ནས་མཁས་པ་བྱས། དེ་ནས་ཡང་ཁོ་ཟླ་བ་བཞི་བཞི་ཨ་ནི་ལོ་རེ་ཚོགས་ཆེན་རེ་ཚོགས་པ་ཡིན་པ་ཡིན་ན་ད་ཚོགས་འདུ་ཆེན་མོ་ཚོགས་ནས་བསམ་ཚུལ་བརྗེ་ལེན་དེ་རྒྱལ་སྤྱིའི་ཐོག་ནས་རྒྱ་གར་ནང་ལོགས་ནས་ནང་ཁུལ་ནས་བསམ་ཚུལ་བརྗེ་ལེན་ཤུགས་ཆེན་པོ་ཆགས་པ་ཡིན་པ་ཡིན་ན་གཅིག་རྡ་རམ་ས་ལ་སྤྱི་ཡོངས་ལ་ཕན་པའི་གི་རེ་བ་ཡིན། ད་དེ་གསར་གཏོད་རེད་ཟེར་ན་ད་དེ་རེད། རྡ་རམ་ས་ལ་ཁོར་ཡུག་ལ་གསར་པ་བཟོ་འདྲ་ཆགས་དགོས་རེད། སྤྱི་ཡོངས་ཐོག་ནས་དམིགས་བསལ་གསར་པ་གང་ཡང་མ་རེད་ལ་རེད། ད་ལྟ་མི་བེད་སྤྱོད་མི་གི་ནུས་པ་བེད་སྤྱོད་ད་ཚུལ་དང་མཐུན་པ་བཏང་གནང་ཡག་གི་ཡང་དགོངས་པ་གཅིག་སྔོན་མ་ནས་བཞེས་གནང་བ་རེད། ད་ལྟ་བོད་མི་མཉམ་འདེགས་བོད་ཀྱི་མཉམ་འདེགས་གསུང་ཡ་ཅིག་ཡོད་རེད་པ་ལ། ད་ལྟ་Tibet Corps གསུང་ཡ་འདི་གང་ཅི་འདིའི་ཐོག་ལ་ད་ལྟ་ནུས་པ་ཐོན་པ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་ལྟ་གྲུབ་འབྲས་འདྲ་པོ་ཅིག་ག་གཟིགས་གནང་གི་ཡོད་ན། རེད། ད་དཔེར་ཆ་བཞག་པ་ན་ང་དང་གཙོས་པའི་ད་དྲིལ་བསྒྲགས་བཀའ་བློན་རེད། ད་ཆོས་རིག་བཀའ་བློན་རེད། ད་ག་ནང་བཞིན་སྐལ་བཟང་ལགས་ཁོ་རང་ཚོ་ད་ང་ཚོ་ཕྱི་རྒྱལ་ཚུར་ཞིག་སླེབས་པ་རེད་བ། ཡིན་ནའི་ད་རྡ་རམ་ས་ལ་ཡོད་མཁན་མང་པོ་ཞིག་ཕྱི་རྒྱལ་འགྲོ་ཡའི་གོ་སྐབས་ཡོད་པ་ཡིན་ནའི་མ་ཕེབས་བྱས་བསྡད་བཞུགས་མཁན་ཚོ་ཡོད་པ་ཡིན་ན་གཅིག་པ་རེད་བསམ་གྱི་འདུག་སོ་སོ་ལག་ཤེས་ཡོད་ཤག་ད་ག་ནང་བཞིན་ད་ཕྱི་རྒྱལ་ཁག་ནང་ལ་ཡོད་མཁན་དངོས་གནས་རང་ལག་ཤེས་ཡོད་མཁན། ཨ་ནི་སྔོན་མ་དེ་ཕྱག་ལས་གནང་བྱས་ཉམས་མྱོང་ཡོད་མཁན། དེ་གས་ལ་ཨ་ནི་གོ་སྐབས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ། འདི་སོང་ཙང་ང་ཚོའི་འབྲེལ་བ་བྱེད་བྱས་འགའ་ཤས་ཀྱིས་ཕེབས་ཀྱི་ཡིན། ཕྱག་ལས་གནང་གི་ཡིན་ཟེར་མཁན། སྔོན་མ་ད་ལྟ་རྒན་པ་ནང་ལ་ཡོང་གི་འདུག་འགའ་ཤས་ད་ལྟ་ཡང་དངོས་གནས་རང་ཉམས་མྱོང་ཆེན་པོ་ཞེ་དྲག་ཡོད་མཁན་དེ་འདྲས་ཀྱིས་ད་ངས་ག་རེ་བྱས་ཡོད་རེད་བྱས་བྱས་ཞུ་མཁན་ཡོང་གི་འདུག་ད་ད་ནང་བཞིན་ད་ང་ཚོས་ད་གསལ་བསྒྲགས་བྱས་ཚར་བའི་གཞུག་ལ་གཞོན་སྐྱེས་ནང་ལོགས་ནས་ཡོང་ཡ་རེ་བ་བྱེད་ཀྱི་ཡོད། འདི་བྱས་པ་ཡིན་ན་ཅིག་རྡ་རམ་ས་ལ་འདི་ང་ཚོའི་རྩ་དོན་རྩོད་ཡའི་ལྟེ་གནས་བཟོ་འདྲ་ཆགས་ཡོང་གི་ཡོད་རེད། ལྟེ་གནས་ཡིན་པ་ནང་བཞིན་ཨ་ནི་རྒྱ་གར་ལ་ཡོད་པའི་ཕྱི་རྒྱལ་ལ་ཡོད་བོད་མི་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ཕྱག་ལས་གནང་བ་ཡིན་པ་ཡིན་ན་ཅིག་ཚགས་ཚུད་པོ་ཆགས་ཡ་དང་ནུས་པ་འདོན་པ་ཆགས་ཡ་གི་རེ་བ་ཡིན། དེ་ད་ལྟ་ཅིག་འབྲེལ་བ་བྱེད་བསྡད་མཁན་ཡོང་བསྡད་ཀྱི་འདུག་ཨ་ནི་རིམ་པས་རིམ་པས་གཏན་དུ་འཁེལ་སོང་ན་ཁ་གསལ་པོ་ཆགས་སོང་ན་ནི་ཕྱག་ལས་འདི་འདི་གནང་ཡ་རེད་ཅེས་གསལ་བསྒྲགས་བྱེད་ཀྱི་བྱེད་ཀྱི་འགྲོ་ཡ་ཡིན། མ་གཞི་འདི་ད་སྒོ་འབྱེད་ང་ཚོ་སྤྱི་ཟླ་དང་པོ་དེ་བ་ལ་སྒོ་འབྱེད་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དེ་གི་དྲ་རྒྱ་བཟོ་ཡ་ཚང་མ་གོ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ལགས། ལགས་སོ། དེ་ནས་ད་ལྟ་ད་གིན་གོང་དུ་ཆིག་སྒྲིལ་གྱི་ཐོག་ལ་ཡ་ད་ཆིག་སྒྲིལ་ཞུས་ནས་མི་འདུག་བོད་ནང་ལོགས་ཀྱི་གནས་སྟངས་ད་དེ་གའི་གཙོ་བོ་འདྲ་པོ་ཅིག་ཆིག་སྒྲིལ་གྱི་ད་རྟེན་འདྲ་པོ་དེ་བོད་ནང་ལོགས་ཆགས་འགྲོ་གི་ཡོད་དུས་ད་བོད་ནང་གི་གནས་སྟངས་དེའི་ཐོག་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་བཀའ་གནང་གི་ཡོད་གསུངས་པ་རེད། ད་ལྟ་བཀའ་ཤག་འདི་ཨ་ནི་ཆིག་སྒྲིལ་གྱི་བཀའ་ཤག་ཅིག་ལ་ཡ་ཨ་ནི་སྔོན་མ་དུ་ཡོངས་གྲགས་དུ་གསལ་བསྒྲགས་གནང་ཚར་བ་རེད། ད་ད་ལྟ་ད་བཀའ་བློན་ཁྲི་པའི་གི་ཁ་འཛིན་ད་གཏམ་བཤད་མང་པོ་ཞིག་ནང་ལོགས་ལ་ཡིན་ནའི་བང་སྒྲིག་བྱས་ད་ང་ཚོས་དཔྱད་པ་བྱེད་པའི་སྐབས་ལ་ཡ་ རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ། ད་དེའི་མཐར་ཐུག་གི་དམིགས་ཡུལ་འདི་འགྲུབ་པ་ལ་ཡ་ཐབས་ལམ་འདི་ནི་འབྲེལ་མོལ་རང་འཇགས་ཅིག་གང་བྱས་རྒྱུན་མཐུད་བྱས་རྒྱུན་སྲིང་བྱས་གནང་གི་ཡིན་ཟེར་བཀའ་གནང་བ་རེད། ད་ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནས་བབ་ཐོག་ལ་ཡ་གལ་སྲིད་ཕར་འདུག་ཉི་མ་100་ནང་ལོགས་ལ་ཕར་ཅིག་གཟིགས་གནང་བ་ཡིན་ན་གནས་བབ་འདི་ག་པར་འདྲ་བོ་ཅིག་ལ་ཡ་སླེབས་ཡོད་ན་ལགས། ད་དེ་ཡོངས་གྲགས་ཆགས་བསྡད་ཡོད་རེད་བ། ང་ཚོའི་ཐོག་ནས་ལངས་ཕྱོགས་འགྱུར་བ་ཡོད་མ་རེད། བོད་རྒྱ་འབྲེལ་མོལ་ཐོག་ནས་ལངས་ཕྱོགས་སྔོན་མ་ཡིན་པ་ནང་བཞིན་ད་རང་འཇགས་གནས་བསྡད་ཡོད་རེད། ང་ཚོའི་ཐོག་ནས་ག་དུས་ནས་གྲ་སྒྲིག་ཡོད། གཞིས་བྱེས་རྒྱལ་སྤྱིའི་ཐོག་ནས་རེད། ནང་མི་ག་པར་ནས་ཞུ་བསྡད་དགོས་རེད། ད་ང་ཚོའི་ཐོག་གྲ་སྒྲིག་ཡོད་རེད་དེ། རྒྱ་ནག་གཞུང་རང་ཐོག་ནས་ཕན་ནས་ཅིག་སྲིད་བྱུས་གུ་ཡངས་ཟེར་ནས་རེད། ཁོ་ད་དངོས་གནས་རང་བོད་དོན་སེལ་དགོས་འདུག་བསམ་སེ་གི་ཁོ་རང་ཚོ་ཐག་གཅོད་དང་མ་སོང་ནས་མ་བྱུང་བར་དུ་ང་ཚོའི་ཐོག་ད་ཁོ་ཞེ་པོ་བྱས་གང་ཡོད་མ་རེད། ད་ང་ཚོ་ཐོག་གྲ་སྒྲིག་ཡིན་པ་འདི་ཨ་ནི་ག་དུས་ཡིན་ནའི་ཡང་ཡོང་ཆོག་ཆོག་ཡིན་ཟེར་དེ་རེད། ད་ལྟའི་ཆ་ལ་ད་ཡོངས་གྲགས་རེད། 2010་གི་སྤྱི་ཟླ་དང་པོ་ནས་བྱས་རྗེས་ད་ད་ལྟ་བར་དུ་དཔེ་ཅན་ད་ལོ་2་འགོར་འགྲོ་ཆགས་ཡོད་རེད། ལོ་2་ནང་ད་ང་ཚོ་སྐུ་ཚབ་རྣམ་པ་ཕེབས་ཐུབ་ཡོད་མ་རེད། རྒྱ་ནག་ལ་ཡིན་པ་ཡིན་ནའི་ཡང་ད་2012་ཀྱི་སྤྱི་ཟླ་10་པ་11་དེ་བར་ཕལ་ཆེར་འགོ་ཁྲིད་བརྗེ་པོ་རྒྱག་ཡག་གི་ཚོགས་འདུ་ཚོགས་ཀྱི་རེད། དེ་ནས་2013་གྱི་སྤྱི་ཟླ་3་པ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཛོམས་པའི་སྐབས་ལ་ད་འགོ་ཁྲིད་སུ་སུ་སུ་བརྗེ་པོ་རྒྱག་ཡོད་མེད་ཁོ་རང་ཚོ་གོ་གནས་ག་རེ་ག་རེ་གསལ་པོ་ཆགས་ཡོང་གི་རེད་བ། དེ་དུས་བར་དུ་རྒྱ་ནག་ནང་ལ་ཞེ་པོ་ཅིག་འགྱུར་བ་འགྲོ་གི་ཨ་ཡོད་ན་བསམ་བསམ་འདྲ་པོ་ཞིག་དཔེར་ན། རྒྱ་ནག་གི་འགོ་ཁྲིད་གསར་པ་ཟེར་དགོས་རེད་བ། ད་ཞི་ཅིན་ཕིང་དང་ལི་ཁེ་ཆང་གཙོས་པའི་ཁོ་རང་ཚོ་ད་གོ་གནས་ལ་རྩོད་མཁན་འདི་གས་ཕྱི་ལ་ཕེབས་ཏེ་ཉུང་རུ་ཉུང་རུ་འགྲོ་གི་འདུག་བ། རྒྱ་ནག་འགོ་ཁྲིད་ཡིན་པ་ཡིན་ནའི་ཏོག་ཙམ་ཉུང་རུ་འགྲོ་དེ་ནང་ལོགས་ལ་ཁོང་ཚོ་དབང་ཆ་རྩོད་ལེན་ཟེར་ནའི་རེད། འདི་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་བཟོ་འདྲ་པོ་ཞིག་འདུག་འདི་ཡིན་དུས་སྐབས་ལ་མང་གཙོ་ལམ་ལུགས་ལ་ཡིན་པ་ཡིན་ནའི་ཡང་འོས་བསྡུ་བྱེད་པའི་སྐབས་ལ་ཁོ་རང་ཚོ་ད་རྐུབ་བཀྱག་རང་རྩོད་ཡ་རྩོད་དགོས་ཀྱི་རེད་བ། རྩོད་ཡ་རང་དོན་དག་ལ་དོ་སྣང་གནང་གི་རེད་མ་གཏོགས་རྒྱལ་སྤྱིའི་ཐོག་ནས་ག་རེ་གནང་དགོས་ཀྱི་འདུག་ཟེར་ཡ་འདི་དོ་སྣང་དེ་ཤུགས་ཆུང་བ་ཡོང་གི་རེད་བ། དེ་ཡིན་དུས་སྒང་ལ་རྒྱ་ནག་ལ་མང་གཙོ་ལམ་ལུགས་མེད་པ་ཡིན་ནའི་དབང་ཆ་རྩོད་ཀྱི་ཡོད་པ་དེ་གསལ་པོ་ཞིག་རེད་བ། དེ་ཡིན་དུས་ནང་ལོགས་རང་ལ་ཁོ་རང་ཚོ་དབུ་འཁོར་བསྡད་པ་བཟོ་འདྲ་པོ་ཞིག་འདུག་དེ་ཡིན་དུས་2012་ཀྱི་སྤྱི་ཟླ་11་བྱས། ད་ག་ནང་བཞིན་2013་གྱི་སྤྱི་ཟླ་3་པ་འགོ་ཁྲིད་བརྗེ་པོ་བརྒྱབ་ཚར་བའི་གཞུག་གུ་ལ་ག་རེ་བྱ་དགོས་ལྟ་ཡ་རེད། རྒྱ་ནག་ལུགས་སྲོལ་ལ་ཡང་མགོ་བརྗེ་པོ་བརྒྱབ་ནས་གཟུགས་པོ་ཡང་གཞི་ནས་བརྗེ་པོ་རྒྱག་དགོས་ཀྱི་རེད་བ། དེ་ཚོ་ལོ་2-3་ནང་ལ་ག་འདྲ་འདྲ་ཡིན་ན་བསམ་བསམ་འདྲ་པོ་ཞིག་ཕལ་ཆེར་རྒྱ་ནག་གཞུང་རང་ཐོག་ནས་བོད་དོན་གཙོས་པའི་གནད་དོན་འགའ་ཤས་ཤིག་སྒང་ལ་དོ་སྣང་ཤུགས་ཆེན་པོ་གནང་ཨ་ཡོང་བསམ་བསམ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ལགས། ད་བོད་དོན་དེ་སེལ་ཡས་ཀྱི་མཚམས་གཅིག་སླེབས་པའི་དབང་དུ་བཏང་པ་ཡིན་ན་ཡང་། དེ་བཀའ་བློན་ཁྲི་པ་མཆོག་གིས་ད་ནམ་རྒྱུན་ནས་ཉམས་ཞིབ་ཤུགས་ཆེན་པོ་ཞེ་པོ་ཅིག་གནང་བཞུགས་ཡོད་རེད། ལྷག་པར་དུ་རྒྱ་ནག་གི་གནས་བབ་རེད། དེ་གི་འགྱུར་བ་རེད། དེ་ག་དེ་ལ་ཡ་ཐག་ཉེ་པོ་ཞེ་པོ་ཅིག་ནས་འདུག་གཟིགས་བཞུགས་དུས། གཅིག་གི་འགྱུར་བ་དེ་བཏང་པའི་འགྱུར་བ་ཕྱིན་པའི་དབང་དུ་བཏང་པ་ཡིན་ན། དེ་འགྱུར་བ་དེ་ག་འདྲས་ཅིག་གི་གནས་སྐབས་ལ་ཡ་འགྲོ་ཡ་གི་ད་ཅིག་བཀའ་བློན་ཁྲི་པ་ད་ལྟའི་ཆ་ལ་ཡ་ད་བོད་ཀྱི་ད་ཐུགས་འགན་བཞེས་མཁན་གྱི་ད་སྲིད་སྐྱོང་བ་ཟེར་བྱས་རྒྱལ་བ་རིན་པོ་ཆེ་གིས་དེ་མཚན་དེ་འདྲ་ཅིག་གནང་ཡོད་རེད། དེ་འདྲ་ཞིག་ཆགས་བསྡད་པའི་སྐབས་ལ་ཡ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་འདི་ཧ་གོ་ཡོད་མ་རེད་བ། གང་ཟེར་ན་འགའ་ཤས་ཀྱིས་ཟེར་ན་རྒྱ་ནག་མང་གཙོ་ལ་འགྱུར་བའི་སྐབས་ལ་ཨ་ནི་ཁོར་ཡུག་སྤྱི་ཡོངས་ནས་གུ་ཡངས་པོ་ཡོད་དུས་སྒང་ལ་བོད་དོན་སྒང་ལ་སེལ་ཡག་གི་རེ་བ་ཆེ་ཡོང་གི་རེད་ཟེར་གྱི་ཡོད་རེད། ད་ཡིན་ནའི་འདི་ཅིག་དེ་འདྲ་རང་ཆགས་ཀྱི་ཡོད་པ་ངེས་པ་གང་ཡོད་མ་རེད་བ། དཔེར་ན་དབྱིན་ཇི་ལུང་པ་མང་གཙོ་ལམ་ལུགས་ཡིན་ཟེར་བྱས་ཡུན་རིང་པོ་ཞེ་པོ་རྙིང་ཤོས་ཡིན་ཟེར་གྱི་ཡོད་རེད་དེ། བྱང་ཨའི་ལན་གྱི་རྙོག་དྲ་ཡུན་རིང་པོ་ཞིག་ལྷག་པ་རེད་བ། ཨི་ཟི་རེལ་མང་གཙོ་ལམ་ལུགས་ཆ་ཚང་ཡིན་ཟེར་གྱི་ཡོད་རེད་དེ། པ་ལི་སི་ཐན་གྱི་ད་ལྟ་གནད་དོན་ད་ལྟའི་མུ་མཐུད་ནས་གནས་བསྡད་ཡོད་རེད་བ། འདི་གསུངས་འདུག་རྒྱ་ནག་མང་གཙོ་གྱུར་པ་དང་ནི་བོད་ནང་དཀའ་ངལ་སེལ་ཐུབ་ཀྱི་རེད་བསམ་ཤེས་ཡོད་མ་རེད། ཡང་གཞུང་ཅིག་ག་ཚོད་ལྟ་བ་མཁྲེགས་དམར་པོའི་ཚོགས་པ་གིས་ཟིན་བསྡད་པའི་སྐབས་ལ་ཡང་ལྟ་བ་མཁྲེགས་པ་སྐབས་ལ་སེལ་ཐུབ་ཀྱི་མ་རེད་ཟེར་ཡ་ཡོད་མ་རེད་བ། ཡིན་གཙོ་བོ་དེ་ག་རེ་ཟེར་ན་རྒྱ་ནག་འགོ་ཁྲིད་ནང་ལོགས་ནས་ད་བོད་དོན་དེ་སེལ་ན་མ་གཏོགས་འགྲིག་གི་མི་འདུག་བྱས་བྱས་ཐག་དེ་གཅོད་བྱས། ཨ་ནི་ད་ག་འདྲ་སེལ་གྱི་ཡིན་པ་འདི་མ་བྱུང་བར་དུ་ད་ཁོ་ང་ཚོ་ཁ་སོ་བོད་དོན་སེལ་ཡ་དེ་ཁག་པོ་ཡོང་གི་རེད་བསམ་འདུག་དེ་ཡིན་ནའི་ལྟ་ཚུལ་གཅིག་ག་རེ་ཡོད་ཟེར་ན། ཁོ་ཚོས་ག་རེ་བཤད་པ་ཟེར། རྒྱ་ནག་ནང་ལོགས་རྒྱ་ནག་ནང་ལ་གནད་དོན་གཙོ་ཤོས་གསུམ་ཡོད་ཁོ་རང་བཤད་ཀྱི་ཡོད་རེད་བ། གཅིག་དེ་ལྷོ་རྒྱ་ནག་གི་མཚོ་གི་གནད་དོན་གཅིག་བྱས། གཅིག་ཐའེ་ཝན་བྱས། གཅིག་བོད་བྱས། འདི་བཤད་བསྡད་ཡོངས་གྲགས་ཆགས་བསྡད་ཡོད་རེད། ལྷོ་རྒྱ་ནག་གི་མཚོ་གི་ད་ལྟ་གནད་དོན་དེ་རྙོག་དྲ་ར་ཆགས་བསྡད་འདུག་ཁོང་ཚོ་མང་ཆེ་རྒྱལ་ཁབ་ འདི་འབྲེལ་བ་ཡོད་མཁན་ཚང་མས་རྒྱ་ནག་བྱེད་སྟངས་འགྲིག་གི་མི་འདུག་ཞེས་ཀྱི་ཕ་གི་དེ་གནད་དོན་ཁས་མ་ལེན་པ་ཆགས་བསྡད་ཡོད། ད་བོད་ནང་ལ་ད་འདི་དངོས་ནི་རེད། 2008་ནས་གསལ་པོ་ཞེ་དྲག་བྱུང་རེད། ད་ལྟ་རང་སྲོག་མེ་ལ་ཕུལ་མཁན་ཁོ་རང་ཚོ་གི་རང་སྲོག་མེ་ལ་ཕུལ་བའི་གནས་སྟངས་དེ་ཛ་དྲག་པོའི་གནས་སྟངས་ཅིག་བོད་དེ་གནས་ཐུབ་མེད་པ་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ཐེ་ཝན་ལ་སྤྱི་ཟླ་དང་པོའི་ཚེས་14་ཉིན་མོ་སྲིད་འཛིན་གྱི་འོས་བསྡུ་བྱེད་དགོས་པ་རེད། དེ་བྱས་པའི་སྐབས་ལ་ད་གོ་མིན་ཏང་དམངས་གཙོ་ཚོགས་པ་ཡང་མིན་ན་མི་མང་དང་པོ་ཚོགས་པ་ཟེར་གྱི་ད་དེ་ན་མ་ཡིང་ཅོ་དང་ཚའེ་ཡིང་ཝེན་དང་ཇེམ་སུང་ཁོ་རང་ཚོ་འགྲན་བསྡུར་བྱེད་དགོས་པ་རེད། དེ་འགྲན་བསྡུར་བྱེད་དུས་སྒང་ལ་ག་རེ་ཆགས་དགོས་འདུག་ཅིག་ལྟ་ཡ་ཅིག་ཡོད་རེད་བསམ་འདུག་ད་ལྟའི་ཆར་འདུག་ལྟ་ཡོང་དུས་སྒང་ལ་མང་ཆེ་གི་གོ་མིན་ཏང་གི་འོས་མི་མ་ཡིང་ཅོ་ཐོབ་ཡ་གི་རེ་བ་ར་བྱེད་བསྡད་ཡོད་རེད། ཡིན་ནའི་ཉེ་ཆར་གནད་དོན་འགའ་ཤས་ཤིག་འགྱུར་བ་ཞིག་འགྲོ་ཡོང་དུས་སྐབས་ལ་ཚའེ་ཡིང་ཝེན་ཡར་ཙམ་ཡོང་ངེས་སོ། ད་ལྟ་ཁོ་རང་ཚོ་བར་དུ་1%་2་ལས་ཁྱད་པར་མེད་ངེས་སོ་ར་བ་ཞིག་དམིགས་བསལ་ཇེམ་སུང་ཁོ་རང་ཨ་ནི་ད་འོས་མི་བྱས་ནས་བཞུགས་ཡོང་དུས་སྐབས་ལ་ཁོ་རང་གི་ད་གོ་མིན་ཏང་ནས་ཁ་སོག་རེད། གོ་མིན་ཏང་སྲིད་དོན་ཚོགས་པ་ལ་འོས་ཤོག་ག་ཚོད་འཕྲོག་ཐུབ་ཀྱི་རེད་ཟེར་ནས་ཉུང་རུ་བཏང་གི་རེད་ཅེས་བྱས་འགྲོ་བསྡད་ཡོད་རེད། ད་འདི་གའི་སྤྱི་ཟླ་དང་པོའི་ཚེས་14་ཉིན་མོ་གསལ་པོ་ཡོང་གི་རེད་བསམ། ད་གལ་ཏེ་གོ་མིན་ཏང་གི་འོས་མི་ད་ལྟ་སྲིད་འཛིན་ཡིན་བཞག་པ་མ་ཡིང་ཅོ་ཐོབ་པ་ཡིན་པ་ཡིན་ན། ད་རྒྱ་ནག་གཞུང་གིས་ད་ག་རང་རེ་བ་བྱེད་ཀྱི་ཡོད་རེད། འབད་བརྩོན་ད་ག་རང་བྱེད་ཀྱི་ཡོད་རེད། དཔལ་འབྱོར་ཐོག་ནས་ཆབ་སྲིད་ཐོག་ནས་འབྲེལ་ལམ་གྱི་ད་ག་རང་བྱེད་ཀྱི་ཡོད་ཙང་འདི་ཕྱིན་པ་ཡིན་པ་ཡིན་ན་རྒྱ་ནག་གཞུང་ནང་ལ་ང་ཚོའི་བྱེད་སྟངས་འདི་འགྲིག་གི་འདུག་ཐེ་ཝན་མི་མང་གིས་ཁས་ལེན་སོང་བསམ་བསམ་བྱས་བྱས་ཨ་ནི་ཡང་བོད་དོན་སྒང་ལ་རང་འཇགས་ཡོད་བཞག་པ་འདི་ནས་ཁོ་རང་ཚོ་གི་ལྟ་བ་བརྗོད་རང་འཇགས་ནས་སྲིད་པ་ཅིག་རེད་བསམ། གལ་ཏེ་མང་གཙོ་ཚོགས་པ་གི་འོས་མི་ཚའེ་ཡིང་ཝེན་ཐོབ་པ་འདྲ་པོ་ཡིན་པ་ཡིན་ན། ད་རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་བསམ་བློ་བཏང་དགོས་ཆགས་ཀྱི་རེད་བ། ད་ང་ཚོའི་ཐོག་ནས་བྱས་ཡོད་ནའི་མ་ཚང་མ་བྱས་པ་ཡིན། ང་ཚོ་ལ་དགོས་པའི་གི་ཟེར་ནའི་རེད། ང་ཚོ་དང་ལྟ་བ་མཐུན་མཁན་ཟེར་ནའི་ང་ཚོ་ལ་ཉེ་བའི་གི་གོ་མིན་ཏང་སྲིད་དོན་ཚོགས་པ་གི་ད་རྒྱབ་སྐྱོར་བྱས་པའི་སྲིད་འཛིན་མ་ཡིང་ཅོ་ཡིན་པ་ཡིན་ནའི་ང་ཚོས་བསྟུན་ཅིག་བྱས་པ་རེད། བྱས་པ་རེད་དེ་ཡིན་ནའི་ཡང་ཐེ་ཝན་མི་མང་ཁས་ལེན་བྱས་མ་སོང་བ། དེ་བྱས་པ་ད། ང་བསྐྱར་ཞིབ་བྱས་བྱས་ད་དེ་ག་རེ་མ་འགྲིག་པ་རེད་ཟེར་ཆོག་འདི་གཞུག་ལ་ཧོང་ཀོང་ལ་འོས་བསྡུ་ཡོང་གི་རེད། ཧོང་ཀོང་ནས་ག་རེ་བྱེད་ཀྱི་རེད་ཟེར་ཆོག་གྲོས་ཚོགས་ཐོག་ནས་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་གི་ད་Chief Executive་ཟེར་གྱི་ཡོད་རེད་བ། འགོ་འཛིན་དེ་གི་ཐོག་ནས་ག་རེ་བྱེད་ཀྱི་རེད། ད་དེ་འདྲས་རིམ་པས་ལྟ་ཡོད་རེད་བསམ། དེ་ནས་ད་སྤྱི་ཟླ་དང་པོའི་ཚེས་14་ཉིན་མོ་ཐེ་ཝན་ལ་ག་རེ་བྱེད་ཀྱི་འདུག་དེ་གནད་དོན་གཅིག་ངས་ལྟ་ཡ་མེད་ན་བསམ་བསམ་འདྲ་པོ་ཞིག་ད་ནི་ང་ག་རེ་བྱེད་ཀྱི་འདུག་བྱས་བྱས་ང་འདུག་སེ་ཉིན་ལྟར་ཞིག་འདུག་ཀྲུང་དང་བསྡད་ཟེར་གོ་ར་དོ་སྣང་རེ་བྱེད་བསྡད་བསྡད་ཡོད་ལ་རེད། ལགས་ལགས་སོ། ད་ང་ཚོ་ལས་རིམ་འདི་གི་ཨ་ནི་དྲི་བ་མཐའ་མ་ཞུ་ནས་མི་འདུག་ད་དྲི་བ་མེད། ད་ལྟ་བོད་རྒྱ་ཆེ་མང་ཚོགས་ལ་ཡ་བཀའ་བློན་ཁྲི་པའི་གི་ད་ཅིག་གི་ལྗགས་ལན་བཀའ་གནང་ཡ་དེ་འདྲས་བརྡ་ལན་ཚུལ་དུ་བཀའ་གནང་ཡ་དེ་འདྲས་ག་རེ་ཡོད་ན་ཟེར་བཀའ་འདྲི་ཞུ་གི་ཡིན། ད་ཉེ་ཆར་རེད། ད་ང་ཚོ་དེ་དུས་འཁོར་དབང་ཆེན་གཙོ་བོ་ཆེད་དུ་ཨ་ནི་བོད་ནས་བོད་མི་མང་པོ་ཞེ་པོ་ཅིག་ད་ཕ་ཡུལ་བརྒྱུད་བྱས་རྡ་རམ་ས་ལ་ལ་འབྱོར་ཡོད་རེད། དེ་ནས་ད་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཕེབས་མཁན་རེད། ཡིན་དུས་ག་ལ་ད་ང་ཚོའི་བཀའ་ཤག་ཐོག་ནས་སྒྲིག་འཛུགས་ཐོག་ནས་ཁོང་རྣམ་པ་ཚོ་ཅིག་ཁ་སོ་སྣེ་ལེན་ཞུ་ཡ་གང་ཐུབ་ཅི་ཐུབ་ཞུས་པ་ཡིན། ཞུས་ཏེ་ཞུ་བཞིན་པ་ཡིན། གཞི་རྩའི་སྔོན་མ་འཆར་གཞི་ལ་མི་ད་བོད་ནས་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་4000་ཙམ་ཕེབས་ཡ་གི་ད་འཆར་གཞི་འདྲ་པོ་ཞིག་བཏིང་བ་ད་ཡིན་ནའི་ད་ལྟ་འདུག་སེ་ལྟ་ཡོང་དུས་7000་8་ཆགས་འགྲོ་ས་རེད་བསམ་བསམ་འདྲ་པོ་ཞིག་དེ་ཐོག་ད་སྣེ་ལེན་ཞུ་སྟངས་ཐོག་ནས་ཏན་ཏན་རང་ད་གང་ཐུབ་ཅི་ཐུབ་ཞུས་པ་རེད་དེ་འཐུས་ཤོར་འདྲ་པོ་ཏན་ཏན་ཡོང་སྲིད་པ་ཞིག་རེད་བསམ། དེ་ལ་དགོངས་འགལ་མེད་པ་བྱས་ཞེས་ཞུ་ཡ་བྱས། ཡིན་ནའི་ད་ཁོང་རྣམ་པ་མང་ཆེ་རྡོ་རྗེ་གདན་ལ་ང་ཚོའི་བཀའ་ཤག་ཐོག་ནས་ཅིག་བཤད་དགོས་སྐོར་དེ་ཕལ་ཆེར་སྤྱི་ཟླ་དང་པོའི་ཚེས་7་ཉིན་གཏན་འཁེལ་བ་འདྲ་པོ་ཞིག་ཡིན། དེ་དུས་སྐབས་ལ་བསམ་ཚུལ་བརྗེ་ལེན་བྱས་གོ་སྐབས་ཏན་ཏན་བསམ་ཚུལ་བརྗེ་ལེན་བྱས་ནས་ད་བཀའ་ཤག་ཐོག་ནས་གསལ་བཤད་གནང་ཡ་དང་དེ་འདྲས་ང་དེ་དུས་སྐབས་ལ་ཞུ་ཡ་ཡིན། ཡིན་ནའི་ད་ཁོ་རང་ཚོ་མང་པོ་ཞིག་དེ་ཚོགས་ཁང་ད་ག་རང་ལ་ཕེབས་ཀྱི་འདུག་ང་རང་ལས་ཁུངས་ནང་ལ་ཕེབས་ཀྱི་འདུག་ལམ་ཁ་ལ་ཡང་མཚམས་མཚམས་ཐུག་ཡོང་འདུག་ཐུག་ཡོང་དུས་སྐབས་ད་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་གསལ་པོ་ཞེ་དྲག་རེད་ཤག་ཉེ་ཆར་ང་དེ་ནས་མར་གོམ་པ་བརྒྱབ་བསྡད་པའི་སྐབས་ལ་ནི་ཕལ་ཆེར་ཨོ་བོད་འདི་རེད་བསམ་བསམ་འདྲ་པོ་ཞིག་ཁོ་རང་ཚོ་མི་སྣ་ལྔ་ཙམ་ཕེབས་བསྡད་ཤག་ང་ཨ་ནི་གོམ་པ་ཡར་ཙམ་སྤོས་མར་རྒྱབ་བཤིག་བྱས་བྱས་ངས་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ད་ང་བཀྲ་ཤིས་བདེ་ལེགས་ཞུས་ནས་ཁོ་རང་ཚོ་ཨོ་ཨོ་བློ་བཟང་སེང་གེ་བློ་བཟང་སེང་གེ་རེད་དོ་བྱས་བྱས་ཁོ་རང་ཚོ་བཀའ་མོལ་གནང་འགོ་བཙུགས། ད་ང་ཨོ་ཁོ་རང་ཚོ་བོད་ནང་བཞིན་ལྷ་ས་ནས་རེད་ཤག་ཕལ་ཆེར་འདུག་སེ་ད་ཡོང་། ང་ཨ་ནི་རྒྱབ་བཤིག་བྱས་མར་ཕྱིན་བྱས་ད། ད་ ང་རང་ལག་པ་ཞིག་བཏང་ཞིག་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། དུང་སྒོ་ཅིག་ཕེབས་ངེས་ཡིན་ན་ཞེས་ཞུས་དོན་ཡིན་ཟེར་གི་ད་ང་ཕ་གིར་མཇལ་ཡོང་ཞེས་དེ་འདྲ་ཞུས་པའི་སྐབས་ལ། ཚོར་བ་ཞེ་པོ་ཅིག་ནི་ཁོ་རང་ཚོ་ཅིག་ཡོད་རུ་ཞུམ་མིག་ཆུ་བཏང་དང་དེ་འདྲ་བྱས་བྱས་ཡོང་དུས་ཨ་ནི་ཚོར་བ་ཤུགས་ཆེན་པོ་ཞེ་དྲག་བྱུང་། འདི་དང་འདི་འདྲ་བའི་ཨ་ནི་མགོ་ལོག་ནས་ཡིན་ཟེར་ཨ་མདོ་ནས་འདུག་ཁམས་ནས་འདུག་ཨ་ནི་ཡང་སྐྱིད་རོང་ནས་འདུག་མི་ག་ཚོད་ཐུག་པ་ཡིན་ནའི་ཡང་ལམ་སང་ངོ་ཡི་ཤེས་ཀྱི་འདུག་ཨ་ནི་ཁོ་རང་ཚོ་གི་ཅིག་ཚོར་བ་ཤུགས་ཆེན་པོའི་ངོས་ནས་ཨ་ནི་དགོངས་ཚུལ་གསུང་གི་འདུག་དེ་གསུང་དོན་གང་ལ་ད་ལྟའི་ཆ་ལ་ང་ཚོ་བཀའ་ཤག་ནང་ལ་ཅིག་བོད་ནང་ནས་བོད་མི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དངོས་སུ་ཕེབས། དེ་རྗེས་ཅིག་ད་དུས་ཚོད་ཞེ་དྲག་ད་མ་རེད་དེ་ཨ་ནི་ད་བསམ་ཚུལ་བརྗེ་ལེན་བྱེད་ཡ་ཁོ་རང་ཐུག་ཡ་བྱུང་བ་འབྱོར་བ་དེ་མཐོང་ད་ཚོར་བ་དང་མ་སོང་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་སྔོན་མ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལན་དངོས་སུ་མཇལ་བྱས་བྱས་ན་ཚོར་བ་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། དེ་འདི་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་ཁོ་རང་ཚོ་གིས་ང་རང་ཚོ་ལ་ལྟ་སྟངས་དེ་རེ་བ་ཆེན་པོ་ཡོད་པ་དང་། ད་ནང་བཞིན་ཁོ་རང་ཚོ་གི་སྙིང་སྟོབས། ཁོ་རང་ཚོ་གི་ལྷག་བསམ། ཁོ་རང་ཚོ་སེམས་ཤུགས་ཅིག་ཡོད་རེད་པ། བོད་ནང་ཅིག་ཞལ་ནས་གསུང་ཐུབ་ཀྱི་མེད་པ་ཡིན་ནའི་ཡང་སེམས་ནང་ནས་དངོས་གནས་རང་ཅིག་གོང་ས་མཆོག་ལ་དད་བཀུར་བརྩི་བཀུར། ཨ་ནི་བོད་མི་དང་བོད་དང་བོད་མི་ལ་ཅིག་ཤ་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ། ད་སྔོན་མ་ནས་ང་ཚོ་ཡོད་པ་དེ་ངོས་འཛིན་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་བྱུང་སོང་། ད་ལྟའི་ཆ་ལ་ད་ང་རང་སྒེར་ཐོག་ནས་ཡིན་པ་ཡིན་ན་ཚོར་བ་ཤུགས་ཆེན་པོ་ཡོད་པའི་སྐབས་ལ་ཡིན། དེ་ནི་ད་བོད་ནས་ཕེབས་མཁན་མང་པོ་ཞེ་དྲག་ཡོད། ད་ལན་ང་དུང་སྒོ་མཇལ་ཡ་ཡོང་གི་རེད། ཨ་ནི་ཁོ་རང་ཚོ་གཙོས་པའི་གི་ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་བོད་མི་ཚོ་ཁོ་རང་མཇལ་ཡོང་དུས་སྐབས་ལ་སྣེ་ལེན་ཡིན་ནའི་རེད། ཨ་ནི་ཅིག་མཐུན་འབྲེལ་ཡིན་ནའི་རེད། དགའ་བསུ་གི་རྣམ་པ་ཐོག་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། གང་ཟེར་ན་ཁོ་རང་ཚོ་ད་ལན་ད་བོད་ནང་ས་ཡ་6་ཙམ་ཡོད་ཟེར་བའི་ནང་ལོགས་ནས་ད་1%་དེ་དུམ་བུ་བརྒྱ་ལ་བཏང་བ་ཡིན་ནའི་ད་ཉུང་ཤས་ཅིག་ལ་ཕེབས་ཀྱི་ཡོད་མ་རེད་ན་7,000-8,000་ཙམ་ཕེབས་ནས་མང་པོ་ཞིག་ཕེབས་ཡོང་དུས་བ་ད་ཤ་ཁྲག་གཅིག་པའི་སྤུན་ཟླ་རང་ཡིན་པའི་འདུ་ཤེས་ཐོག་ནས་ཕར་ཚུར་མཐུན་འབྲེལ་གནང་རོགས་གནང་། དམིགས་བསལ་ང་ཚོ་བཙན་བྱོལ་ལ་བོད་མི་ཚོ་དམིགས་བསལ་འགན་ཡོད་རེད། འདི་ཐུགས་ལ་བཞག་རོགས་གནང་། ཨ་ནི་དེ་རྡོ་རྗེ་གདན་ལ་མཇལ་བའི་སྐབས་ལ་ནི་ཁོ་རང་ཚོ་ལ་བརྩི་མཐོང་དང་བརྩེ་བ་དང་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སོ། ང་ཚོ་ལས་རིམ་འདི་མཇུག་མ་སྒྲིལ་གོང་ལ་ཡ་ད་བཀའ་བློན་ཁྲི་པ་མཆོག་གིས་ད་རེས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་པ་རེད། ཨ་ནི་ཉི་མ་100་ནང་ལོགས་ལ་ཡ་ད་འདུག་བཀའ་གནང་སྟངས་ལ་གཞིགས་པ་ཡིན་ན་སྲིད་བྱུས་འདི་གས་དེ་ག་ལ་གང་འཚམ་ཅིག་ད་འཆར་གཞིའི་ཐོག་ནས་བང་བསྒྲིགས་ཟིན་པ་འདྲ་པོ་ཅིག་ད་འདུག་སྣང་ཚུལ་ཅིག་ཡོང་གི་འདུག་ཨ་ནི་ང་ཚོ་རླུང་འཕྲིན་ཁང་གི་ངོས་ནས་རེད། རླུང་འཕྲིན་གསན་མཁན་རྣམ་པ་ཚོའི་ངོས་ནས་རེད། ཅིག་གི་འཆར་གཞི་དེ་གས་དེ་ཡང་ཅིག་ལམ་ལྷོང་ཡོང་ཡ་ལ་ཡ་སྨོན་འདུན་དང་ཨ་ནི་འཚམས་འདྲི་འདུག་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།